ད་ཧ་མ་མི་གཅིག་གི་བུ་སྤུན་འདི་འདྲ། བྱ་མ་མི་གཅིག་གི་སྒང་ང་འདི། ནང་ཁུལ་ལ་ཟླ་བ་10ཡོད་ར། རེད། དཀར་མཛེས་ལ་ཟླ་བ་15ཡོད་རེད། ཨོ་རེད། རེད། ཁོ་ཚང་གི་ད་ཡུལ་སྐོར་སྤྲོ་འཆམ་བྱེད་ས་ཟེར་གི་ན་ད་འདི་འདྲའི་གི་ཁོར་ཡུག་མཛེས་པོ་ད་ཨ་ནི་རིག་གནས་ལོ་རྒྱུས་ཡོད་ས་གི་ས་ཆ་15ལ་ཟླ་བ་གི་རྟགས་ཡོད་མི་ད་དེ་འདྲའི་ཟླ་བ་15བཙུགས། དེ་འདྲ་བྱས་ནས་ད་སྤྲོ་འཆམ་བྱེད་ས་རེད། ས་ཆ་གཙོ་བོ་ཁ། མ་གཞི་འདྲ་བྱས་ན་དཀར་མཛེས་ལོ་རྒྱུས་ཡུན་རིང་ཡོད་ས་རིག་གནས་གི་གཏིང་ཟབ་ས། ཁོ་རང་ཁོར་ཡུག་འདྲ་བྱས་ན་ད་ཁྱེད་ཚོ་ལྟོས་དང་མཛེས་པོ་ག་འདྲ་མི་གདའ། ག་ངོ་མ་མཛེས་ར། ས་ཆ་འདི་ན་རྩེབ་ས་རེད། ངོ་མ་ང་སེམས་ལ་ཚོར་བ་མ་འདྲ་བ་ཞིག་རེད། འདི་ཚར་ང་ཡོད་ནི་རེད། བྱེ་མ་འགྲོ་རེད། བྱེ་མ་འགྲོ་རེད། ཁྱོད་འདྲེས་མ་ང་འདྲེས་མ་རེད་ད། ཡོད་རེད། ཞིང་པ་ཡོད་རེད། བྱེ་མ་འགྲོ་ཡོད་རེད། ད་ཁང་ཁོ་ཤོ་རུ་ད་མང་ཆེ་བ་ཚང་མ་རོང་མ་འབྲོག་ཟེར་གོ་ར། རེད། རོང་མ་འབྲོག་རེད། ཕར་ཕར་ཕར་ན་ཟླ་བ་10གི་ལས། ཨོ། ད་འདི་འདྲ་བྱས་ན་ང་ཚོའི་དེ་རིང་གི་ཟླ་གཉིས་པ། དཀར་མཛེས་ས་ཆ་གི་ཟླ་བ་དང་པོ་རེད། ཟླ་བ་དང་པོ་དེ། ཨོ་ཡ། ཟླ་བ་དང་པོ་དེ་དེ། མ་རེད། དེ་ནང་ཁུལ་གྱི་ཟླ་བ་དེ་ཟླ་བ་དང་པོ་རེད་ཟེར། ནང་ཁུལ་གྱི་ཟླ་བ་དང་པོ། འདི་གི་ཟླ་བ་གཉིས་པ་བྱས། ཟླ་བ་15འདྲ་བྱས་ན་ད་ལྟ་ཕལ་ཆེར་ད་ཡ་ཚེས་15འི་ཟླ་བ་ཟེར་དེ་འདྲའི་གི་རྟེན་འབྲེལ་འདྲ་ཚོད་བྱས་ཡིན་ས་མ་ར། ཨོ་ས་རེད། ཕལ་ཆེར། གང་སོང་ལ་འདྲ་ལ་ནི་མ་ཉན་ད། ཡུལ་སྐོར་བ་གི་ཚང་མ་པར་ལེན་ས་འདི་ར། པར་ལེན་ས་ན་རེད་ཟེར་རེད། ད་འོ་མ་གཉེན་སྒྲིག་གི་པར་འདྲ་ད་ད། གཉེན་སྒྲིག་ཡ་དེ་ནས་ང་གཉེན་སྒྲིག་གི་པར་འདྲ་ད། ཁྱོད་གཉེན་སྒྲིག་གི་མདོ་འཛིན་པ་ཅང་། རི་ནང་ལ་སྐར་མ་ཡ་ས་ལ་ཅི་བྱེད་དེ་ད་ང་ཚོས་དེ་རིང་དཀར་མཛེས་ཨ་མ་མ་པ་པ་ད་དེ་སུ་རེད། ཝང་ཡ་ད། བཀའ་དྲིན་ཆེ་ལོ་ཆེན་པོ་ཡ། དེ་ཡང་ཅིག་ཏུ་ཟླ་བ་རེ་རེ་ལ་ལོ་རྒྱུས་རེ་རེ་ཆ་མོ་གཏམ་རྒྱུད་རེ་རེ་ཆ་མོ་ཡོད་རེད་ཟེར་དེ་ཆི་ཟེར། ད་ཕལ་ཆེར་འདྲ་ཅིག་ནང་འདི་ན་ཞིག་ནང་སོང་ན་དཀར་མཛེས་ལ་རྟ་འདྲེས་མ་གི་ཕ་ས་རེད་ཟེར། དེ་ནི་རྟ་འདྲེས་མ་འདྲ་ཅིག་ནི་དཀར་མཛེས་ནས་ཡོང་ན་འདན་མ་ལ་ཡོད་ལེ་རེད། རྟ་འདྲེས་མ་ཅི་འདྲ་རྒྱུད་ལེ་རེད་ཟེར། སྤྲང་མོ་རྒྱུད་ལེ། ཡ། ཡ། མ་རེད་ཡ་ནི་ཅི། ཨོ་ཁྱེད་རང་ད་ལྟ་ལག་པ་འདི་རེད་སོང་ཏོ་ཨེ་རེད་སོང་། ཨོ་ཡ་ཨོ་ཡ། ད་ཁྱོད་གི་འདོ་བ་རྟ་ཕོ་ཟེར་གླུ་ཅིག་མེད་ལེ། ད་དེ་རིང་འདྲེས་མ་ཆེ་ཤི་ཆེ་ཤི་དེ་ལེན་ཆུ་ས་མ་ར། ཅི་འདྲ་རྒྱུ་རེད་དེ་འདོ་བ་རྟ་ཕོ་ཟེར་ན་ད་འདྲ་རྒྱུ་དགོས་ས་རེད། དེ་གླུ་ག་ལེ་ག་ལེ་འགྲོ་གཏམ་མགྱོགས་པ་མགྱོགས་པ་བྱེད། དཔེ་ཆ་ཡོད་ན་དཔའ་བོ་ཡུལ་ལས་རྒྱལ་བའི་ཅང་ཤེས་རྟ་རྫོགས་རྟ་རྫོགས་སྐེ་ཕུ་ང་ལ་རེ་ལེ་ཏེ། ཁྱོད་དེ་རིང་ཚང་མ་ཞོན་འཇོག་ནི་རེད། ཡོད་ནི་རེད། ཁྱོད་རྟ་ཞོན་ཤེས། ང་ཞིག་ཞོན་ཤེས། ངོ་མ་ཟེར་ལེ། འདི་ཡིན་ཀྱང་། སྐུ་མགྲོན་གསུམ་དེ་ཐག་རིང་པོ་ནས་ང་ཚོའི་ཕ་ཡུལ་དཀར་མཛེས་ལ་ཕེབས་འོང་དུས་ད་རྟ་འདྲེས་མ་ཅིག་གྲ་སྒྲིག་མ་བཟོ་འདུག་ཡག་མོ་ཡོད་མ་ར། ཨ་ཅེ་འདྲེས་མ་ཅིག་གྲ་སྒྲིག་བཟོས་ན་བ་ལ་མ་རོ། མི་ཤེས་ཁྱོད་རང་ཤོག་གི་བཞག་ནས་ཁྱོད་ནི་རྒྱུག་ཅིག་ངས་ནི་ཁྱེད། ཁྱོད་ནི་ཁྱེད། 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 ངས་ནི་ཁྱེད་ལ་མེད་ལ། ངས་ནི་མི་ཆེན་པོ་གཉིས་རྟ་རྩལ་གི་བ་ལ་མ་རེད། ང་ག་རེ་བྱེད་དགོས་ལ་རེད། ང་དཔའ་བོ་ཡུལ་ལས་རྒྱལ་བའི་ཅང་ཤེས་རྟ་ཟེར་དུས་ལག་པ་ཀ་ཡ་ན་ཡོད་ཀ་ཡ་ཨེ་ཟེར་དགོས། དཔའ་བོ་ཡུལ་ལས་རྒྱལ་བའི་ཟེར་མི་འགྲོ་བ་མ་ལེ། བ་ལ་མ་རེད། རྟ་རྩལ་ང་རྩལ་ང་ལ་རྩལ་ཁེ་རབ་གྲབས་རེད་དགོས་ལ་རེད། ད་ཡག་ཤོས་དེ་ངས་ཁྱེད་གཉིས་ཡིན་ད་ཅེ། ཨེ་ཙི་ཁ། ཡིན་ཡིན་ཟེར། ད་དེ་ཟེར་རེ་ཁྱོད་རང་ལྟ་ཡོང་བ་དེ་མཐོང་མི་ཤེས་ཡ། ཡ། ཁོ་ཚོ་ང་ས་ཁྲིད་ཙེ་འོ་ན་ཅི་ཁྱེད་རང་དེ་ཚོ་ཚོད་ཡག་པོ་བདམས་ནས་རེད་ག་རེ་ད། ཨོ་ལེ་ཨོ་ལེ་ཨོ་ལེ། ཡ་ད་ད་ཆེ་ལ་ཀྲང་ཟེར་ད་ཆེ་གོ་ཆེ་ནི་ད་ཅི་ཆེ་ཤུ་དུ་དེ་རེད། ད་དེར་ཁ་ཕོར་བ་ཤ་ཉེ། ད་ཨ་ཁུ་ད་ཆ་ཅ་མོ། ཨ་ཁུ་ད་ཆ་ཅ་མོ། ཡ། ཨ་ཁུ་ད་ཆ་ཅ་མོ་ཟེར། ང་འདི་ཅ་འདི་ད་ཡ་ངས་ལྟད་མོ་བཏང་ཁྱོད་ཀྱིས། ཡ། ཀོང་ནས་མ་ནས་ཨ་ཁུ། བདེ་མོ་འདྲ་ཅིག་ར་རེད། ང་ཁ་ཕོར་བ་ཐིག་གོ། རྟ་འདི་བཅད་ནས་བློ་ལག་འགྲོ་བར་ཤོག་གྲི་ཤོར་ཚུར་བར་ཤོག་ད། ཨོ་ཡ། ཡ་ཁོར་ད་ངན་རྟ་རྒྱུག་རེ་ཨོ། རྒྱུག་རེ། འོ་ཡ། ག་ལེ་འདྲ་བཟོ་རྒྱུག་སོང་། ཅིག་ཅིག་ཟུག་ནི་ར། ཨ་མ་ཅིག་ཐ་ཨེ། ཨ་ཉན་ག་ང་ངི་ན། ཁ་ཆེན་ག་ཏི་ད་ཏི་ད་བེ། ཁྲེལ་རྒྱུ་ཐེ། ཨོ་ཡ། བསོད་ནམས་ཚེ་རིང་ཁྲེལ་རྒྱུ་འདུག་ཚ་ཐེ། ཕ་ཡི་འགྲོ་ལིང་སར་པ། མདའ་པ། བེ་རོང་འགྲོ་ཁ་མི་ཀོ་ཙོང་སིག་རེད། ཨ་རོ། གཞན་ཞིག་འདི་ཉན་ཅིག་བྱུང་ག་རེད། བསོད་ནམས་ཚེ་རིང་། ད་ཕ་ན་སྐོར་ར་རྒྱག་འདུག་གི་དེ་ད། རེད། བེ་རི་རོང་འགྲོ་ལ་རྒྱུག་སིང་གི། རེད། དེ་ཤོན་མཁན་ཟེར་རེད་ཨ་ར། འདི་ཤོན་ག་རེད། བ་ཚ་དེ་ཁོ་མ། ད་རྟ་ཁྲི་ཙོང་སིང་གི། རྟ་ཁྲི་ཚི་ཙོང་སིང་གི། རེད་རེད། འདི་ངོ་མ་ཤོན་ག་རེད། ཡ་ཡ་ཡ། གཅིག་གཅིག་ར་ད། འགྲོ་རྒྱུ་ར་རྟ་འགྲོ་རྒྱུ་ར། ག་ལེ་ག་ལེ་ག་ལེ། ཁྱོད་རང་ནི་ཚི་ཙེ་ཞིག་ཕ་ར་ཡ་ཧ་ནི་ཕ་ནི་ཕི་རྒྱུ་བ་དེ་ཡ། ཕ་ནི་ཕི་རྒྱུ་བ་དེ། ངའི་རོགས་པ་ཨང་། ཁྲི་ཙེ་སིང་གི་རོགས་པ་གི། ང་རྟ་ཡག་པོ་བཅའ་ད། ངོ་མ་རྟ་གྲང་ཡང་བཅའ་ད། ཨེ་རྟ་ཡག་པོ་རེད་ངོ་མ། ངོ་མ་རྟ་གྲང་ཡང་བཅའ། ཁྱོད་འདི་དང་ཐ་ར་འདི་མ་ཡིན་འཇུག་ཨ་ར་ད་སང་ཆུ། ཁ་འདྲ་འདྲ་ཞིག་གི་ཐོན་ཐ་ཡ། ཨ་ཡ། ཁ་མི་ཉན་ད་ད་ཁ་མི་ཉན། ཁྱོད་རང་ཆེ་མི་ཐ་ལེ་རེད་ཨ་རོ། ཁྱོད་ཆེ་ད། ད་རྫོང་ཐོག་ནང་ཁྲིད་ཅེས་ཡེ་སོང་ད། ཁྱོད་རང་མདའ་པ་ཕ་ཁྲིད་ཤི་རེད་འགའ་རོ། ད་འདུ་བ་རྟ་ཕོ་ཁྱེད་ཟེར་ཨ་འདུ་བ་རྟ་ཕོ། ཁྱོད་ག་ན་རྒྱུག་སོང་ལེ། ད་ཁ་མི་ཉན་དེ། ཅ་ཅ་ང་ནི་ཕ་ཙེའོ་མ་རེད་ཨ་བོ། ལམ་ལང་ཚུར་རབ་ཐ་ནུ། ཨོ་ཡ་ཁ་དྲོ། ཡ། ཁ་དྲོ་གོ་དེ། ད་ཁྱོད་ཕྱིར་ར་ཐོན་ནང་ནུ་འགྲིག་དག་ཨོ་ལེ། མ་འོར་ན་འགྲིག་དག་ངའི་ཕ་ཆེ་ཆོ་ཡིན་ནི་ཕ་ཡིན་འགྲོ་ལིང་ས་ཁ་སོང་། རི་མགོ་ནི་ཡ། ཉག་རོ་ཟི་ལ་བ་ལུ། ཉག་རོ་ས་འགྲོ་ས་མ་ལ་ལྟད་མོ་ཅི་ད། རེད། དེ་ནི་ཕ་མདའ་བར་ཕ་རྒྱུན་འགྲོ་ལེ། ད་རེས་ཡག་པོ་མ་རྒྱུག་དེ་ད། ཁོ་ང་རྗེས་རྒྱག་ས་མ་ཙ་བ་མ་དེ་ཡ་དེ་བོད་པོ་འདྲ་ས་དེ་ད་སི་ངི་ཅོ་བརྫིས་ཡོད་དེ། ཁོ་འདྲི་མ་རྒྱུག་ཤི་རྒྱུག་ཤི་ལྟ་ངོ་མ་ལྟ་རྒྱུག་བཟོ་ནི་ཕ་རྡོ་སེ་ནི་ཕ་ན་ཕ། ཧེ་མ་གི་ལས་ཀ་ལས་ས་ལི་ཐང་རེད་དེ་ལི་ཐང་གི་ད་ཀྲུང་གོ་ང་ཚོ་ཀྲུང་གོ་རྒྱལ་ཁབ་ནང་ཚོ་ལྟ་རྩེ་གི་ཕ་ས་རེད་དེ། ད་མ་ཙ་ཁྱོད་ཡག་པོ་རེད་མ་དེ་ད་རེད། ལྟ་རྩ་ནི་ལྟ་རྩ་ནི་འདི་བཟོ་ང་སོང་ལི་སར་གི། ལྟ་དུ་འདྲི་མ་ཉིད་དེ་འཁྱེར་སྟངས་དེ་གོང་ཁ་ཧ་རེ་རེད་དེ་རེད། ཡ་གི་ཅི་འདྲ་རེད་ཡ། རྒྱུ་ལྟ་དེ་ཁུ་རུ་ཁ་སྔོ་པི། ཨོ་འདྲ་ཟོ་ཕིག་ཏོ། ཕིག་ཅི་རེད་འདྲ་ཟོ་ལྟ་བུ་ཆུ་རེད་ལེ། འདྲི་མ་སེ་ཡི་དེ་ཁ་འདྲ་འདྲ་ཟོ་ཚིན་ཐན། ཚིན་ཐན་མི་ལེ་ཀོང་པ་གང་འདྲ་ཟོ་ཡོད་དུན་ཟོ་རེད། ཨོ་ཡོད་དུན་ཟོ་གི་ལེ། ཨོ་དེ་ནི་དེ་འདུག་ཁོང་པ་ཁོ་པོ་ཡིན་ན་པི་ཡོད་པ་ཡོང་ཟོ་གྲོགས་པ་ཟོ་འདོད་ན་དེ་ནི་ལྟ་དེ་པི་འདྲི་དེ་ཁ་ཡི་ས་འགྲང་རེད། མི་ཟོ་དེ་ནི་ཁ་དེ་མི་གཏོང་ཤུགས་ད་དེ་ནི་གོམ་པ་དེ་འདྲི་གཏོང་རྒྱ་ལེ་མ་རེད། ལགས་སེ་ལགས་སེ། འདྲི་མ་རྒྱུ་ཏོག་ཏུ་ནོ་ན་ཡིན། ཡོ་ཡོ་ཡོ་རེད་གི་ད་ད་རིང་ན་ཞིག་ནི་ང་ཚོ་ག་ཏི་ལིང་ག་ཅིག་རོང་པ་ཚ་ལ་འོང་། ད་རིང་རྒན་གི་ཕ་ཆེ་ཚང་མ་རིག་རིག་ཡོད་རེད་དུ་མི་ཧ་གོ་ཡ་ས་མེད། བུ་མོ་ལ་རིན་ཆེན་སྒྲོལ་མ་ཟེར་གི། མཚོ་སྔོན་ནི་རེད། ཨོ་ཡ་ད་དེ་རིང་རྟ་རྒྱུག་གི་དུ་ཟེར་གི་ཀྲོང་། རྟ་ཅན་རྒྱུ་ཟེ་ཅན་འོང་ཟེར་རེད་དུ། རྟ་ས་དེ་ཁྱེད་མ་ཕེ་ཟེར་རེད། རེད་རེད། ལ་མ་ལང་ཡོང་ཤོ་མ། ཨོ་ཡ་ཨོ་ཡ། ཨ་ནི་ཁོ་འདྲ་ཅིག་ནི་དྲ་གྲོགས་གི། དྲ་ཐུག་ལྟ་ཤེས་ཡོད་གི། ཁོ་ལྟོས་ཨ་ཁོ་རི་འོང་རེད་གོ། ཁོ་ལ་བསོད་ནམས་ཚེ་རིང་ཟེར། ཨོ་ཡ། དེ་ནི་ཁོ་འདྲ་ཞིག་ནི་བེ་རི་རོང་སྤྲོ། འབྲི་མ་ཡག་མོ་རྒྱུད་དེ་ལེ། རྒྱུད་དེ་རྒྱུད་དེ། ཨོ་ཡ་ཨ་དོ་བ་རུ་མ་ཟི། ར་ད་རྒྱུད་ལེ། ཁོ་ན་ཡིན་ན་འབྲི་མ་རྫི་ས་ཁྱེད་ཉུལ་ས་སོ་སོ་ན་འགའ་ཕི་ཏ་དེ་རེད། ང་ཚེ་ང་ཚོ་ཕ་ཡིན་ནི་རྫི་ས་ཁྱེད། ལ་ཁ་འཐེན་ལུས། ད་རང་གི་རྒྱལ་ཁ་ཆུ་ལོམ་ཐ་ཡ། ཨོ་ཡ། 100%་རེད། ཡ་ཁྱོད་ལ་ཤ་དགའ་གཞུང་གི་ད་ཆུ་ཞིག་འདུག་རྒྱུ་ད་ཡིན་ན། རེད་ད་རྒན་གི་མཚན་ལ་འདྲ་ཅིག་ནི་རྒན་འཇམ་དབྱངས་སྨོན་ལམ་ཟེར་རེད། ད་དེ་རིང་ང་ཚོའི་གི་དགེ་རྒན་རེད། ཨ་ནི་རྒན་ད་འོ་སོང་དེ་རིང་ཨ་ན་ད་རྒྱུ་ལ་ད་རིང་ངས་ཚོ་འབྲི་མ་ལ་ལྟད་མོ་དེ་ལས་ཁོ་གཉིས་ཀྱི་ཞིབ་པོ་ཁྱེའོ་དེ་ལས་རྒན། ཏོ་ཏོ་རེད་ཏོ། ད་འོ་སོང་རོང་པ་ཚ་འདྲ་ཅིག་ནི་ང་ཚོའི་འབྲི་མ་གི་ཕ་ས་ཟེར་དེ་འདྲ་ཚོ་བཤད་སྲོལ་ཡོད་རེད་ན་རྒན། ཏོ་ཏོ་རེད་ཏོ། ད་རྒན་དེ་ལོ་རྒྱུས་བཤད་འོང་དུས་ཡང་ལྷ་རྟ་སྐྱོང་ལ་ས་ནི་ཕ་འདྲ་ཅིག་བཤད་རྒྱུ་ཨང་གོ་གོ། ཨོ་ལྷ་རྟ་སྐྱོང་ལ་ས་ར་བཤད་རྒྱུ་ཡ་རེད། ད་ཕ་འདི་རི་ལ་བཤད་ན། མི་ལའི་འོ་ལྟ་གི་ཡི་དེ་རེད་ལ་དེ་ནས་རྟ་གི་ཁ་ཤ་སྨོན་རེད་ཟེར། དེ་ནས་མི་ལའི་འོ་ལྟ་གི་ཡི་དེ་རེད་མི་འདི་ཡིན་འདི་མི་འདི་ཤོག་ལ་རྫིས་ཟེར་ཤ་ཤ་ན་ཞིག་རེད། རྟ་གི་ཁ་ཤ་སྨོན་རེད་ཟེར། ཨ་ལི་ཕི་ལྟ་གི་ཡི་དེ་རེད་ཧོ་གི་དུས་ཆེན་ཉག་ཉག་ཟེར། དེ་ནས་མགོ་ཆེ་ལ་ལ་རྔ་མ་ཁྲ་ལ་ལ། དེ་ནི་ཕི་ལྟ་ནི་ཉག་གི་བཟོ་ལྟ་ན་དེ་འདྲ་རེད་ཟེར་དེ་འདྲ་བཤད་ཁྲིད་ཡ་ད་དེ་ལས། རེད་གི། ད་ངོ་མ་དེ་འདྲ་བྱས་ན་ང་ཨ་ལས་ལ་ཆུ་དེ་ཚོ་ཀུ་ལེ་ཨ་ལས་ལ་ད་འཚར་ལོངས་ཟེར་ན་འདྲ་ད་ཅི་ཆུ་དེ་ཚོ་ཀུ་ལེ་ཨ་ལས་ཆོག་གི་ཟ་རེད་རེད། ཡོ་ཡོ་ཡོ། དེ་འདི་རི་གི་འདབས་ཕ་ལ་ལ་དེ་ནས་ང་སྔ་མ་ཕ་ལས་ལ་ཤེས་ཟ་རེད། དེ་ནས་ཕ་ལ་ལ་དེ་འདྲ་སྟག་ལྷ་གྲོ་ཟེར་གྱི་ཡ་ལས་དེ་ལ་གྲོ་དེར་དེ་ར་ཡེ་མི་ད་ལས་པའི་སྤྲང་བོ་མི་མཐོང་ད། དེ་ལ་དེ་འདྲ་ང་ཚོ་ད་ངེད་ཀྱི་ཕ་རྒན་མ་རྒན་ཡིན་ན་འདྲ་གནའ་སྔ་མོ་བ་དེ་ལ་དེ་འདྲ་སྲུང་བཟོ་རྟ་གསར་པ་ཉོ་གི་དེ་རེད། དེ་བཟོ་ན་དེ་ནས་ཧ་ལས་ཟེར་གི་དེ་འདྲ་རྟ་དེ་གི་བེད་རོགས་ཟེར། དེ་ནས་དེ་འདྲ་བྱས་ན་དེ་ལྷ་རྟ་ཅུང་ལི་གི་ཐུགས་རྗེ་བྱིན་རླབས་ཡིན་ཟེར་ད་དེ། ལྷ་རྟ་ཅུང་ལི་དེ་ལས་བཟུང་ཅི་འདྲ་བཟོ་བཟུང་ལས་ཟེར་ན་ད་ཡི་ལས་མི་ལ་དེ་ནས་མ་འགུལ་མོ་འདུག་འབྲུག་མོ་གཉིས་དེ་ནས་གེ་སར་རྒྱལ་པོའི་གི་ད་དེ་རིང་གེ་སར་རྒྱལ་པོ་ཟེར་ཁྲི་ཁ་ལ་མ་རེད་དེ་ད་གེ་སར་དེ་སྐུ་ན་ཆུང་བའི་སྐབས་སུ་ལ། མ་ནི་ནས་སྣང་མེད་དཀར་མོ་གི་དེ་ནས་ལུས་རྟེན་གི་དེ་ནས་ནང་ང་ལྟ་དེ་འདྲ་བྱས་ན་བཟོས་མི་འགྲོ་གི་ཟེར། དེ་ནས་ཡི་ལི་མེ་མ་འགུ་མོ་དང་འབྲུག་མོ་གཉིས་ཡི་ལི་མེ་ལ་དེ་ནས་ད་སྔ་མ་ན་ཡི་ཆོག་ཤུ་དུ་སྨན་ལུང་ལ་ཧ་ཟེར་ད་ཞིག་གི་ཡིན་དེ་ལ། སྨན་ལུང་ལ་ད་དེ་རིང་ན་ཡི་ཆོག་ཤུ་དེ་རིང་སང་ཉིན་ན་ཡི་ཆོག་ཤུ་དུ་སྨན་རི་ལ་ཟེར། སྨན་རི་ལ་ཡོ། དེ་ནས་འབྲུག་མོ་ཡི་ལ་གི་ལ་དེ་ནས་མ་འགུ་མོ་ལ་གླུ་ལེན། དེ་ནས་ས་བཟང་པོ་སྨན་ལུང་ས་འདི་ས་ངོ་མ་ཤེས་ན་ས་བཟང་པོ་སྨན་ལུང་ལ་ཁ་རེད། དེ་ནས་ཨ་ལི་མི་རི་དེ་ལ་བསྟན། དེ་ནས་རི་ན་ཡི་ཆོག་ཤུ་དུ་རྒྱལ་པོ་གདན་ལ་བཏིང་འདྲ་རེད། རྒྱལ་པོ་གདན་བཏིང་འདྲ་རེད། རྒྱལ་པོ་གདན་ལ་བཏིང་འདྲ་རེད། ཧོར་གྱི་གདུལ་ཞིང་ཉག་ཉག་རེད། དེ་ནས་རྒྱ་ཡི་ཁ་ཤ་སྨན་རི་རེད། བོད་ཀྱི་པད་ནི་རི་བྲག་དེ་ནས་དེ་འདྲ་མ་འགུལ་མེད་པ་ཨ་ལི་མི་བསྟན། དེ་ནས་ཨ་ལ་ལ་ཅུང་མ་རྒྱ་བུ་རྒྱ་གི་དབུས་ལ་དེ་ནས་འདོ་བ་ལྷ་རྟ་ཅུང་ལ་དེ་འདི་ནང་ལ་དབྱར་ཟླ་སུ་དགུན་ཟླ་སུ་དཔྱིད་ཟླ་སུ་དེ་འདྲའི་བཟོ་འགྲོ་བ་ལ། དེ་ནས་ཨ་ལ་འདུས་ཡི་དེ་རེད། དེ་ནས་ཨ་ལ་གི་ལ་རྟ་དེ་ལ་བཏགས་ཡི་དེ་རེད། དེ་ནས་རྟ་དེ་མ་འདྲ་བ་ཞིག་གི་རེད། དེ་འདོ་ད་སྤུ་མདོག་ན་ཡི་ཆོག་ཤུ་དུ་པད་མ་ར་གི་སྤུ་མདོག་དེ་ནས་རྔ་ངོ་ལྷོ་སྤྲིན་འཁྲིགས་འདྲ་ཟེར། དེ་ནས་རྔ་ངོ་དེ་སྔོན་པོ་གཡུ་ན་ཞིག་དེ་འདྲ་ཞིག་དེ་ནས་རྟ་དེ་མ་འདྲ་བ་ཞིག་ཡས་ད་ལི་ཨ་ལི་བཟོས་ད་ལི་རེད་ཟེར་དེ་འདྲ་བཤད་ཟེར། དེ་ཡི་རིགས་ལ་ལ་ད་ཤིང་ཞིག་གི་ལས་ད་ཧ་ལོང་ད་ཨ་ལི་པི་རི་ད་ནོ་ནོ་ཡིན་དེ་ན་ཡི་ཆོག་ཤུ་དུ་གནའ་སྔོན་མ་ལ་ང་ཕ་ལ་བུ་ཏོ་རི་ད་ཡི་ཀུ་ལ་ཟག་འགྲོ་དེ་རེད། འདི་གླིང་གེ་སར་རྒྱལ་པོའི་གི་ལྷ་རྟ་ཅུང་ལ་གཏོགས་ས་རེད་ཟེར་དེ་འདྲ་ཡས་ད། ཡོ་ཡོ། དེ་འདྲ་ན་ཡས་ད་དེ་ད་སྔོན་མ་བཤད་སྲོལ་ཟེར་གི་རེད་ལ། ད་ཁུ་རི་དེ་ནས་ཚིག་ལྷ་རྟ་ཅུང་ལ་ནས་བཏང་བ་ལ་རེད། ཨོ་དེ་འདྲ་རེད། ཡོ་ཡོ་ཡོ་ཡོ། ལས་ཡ། སྨོན་ལམ་གི་དུ་ཡོད་ད། ཨོ་ཡ་དེ་ནས། ཨོ་ལེ་ཨོ་ལེ་ཨོ་ལེ། ད་གས་དེ་འདྲ་ཟེར་མ་ཤེས་འོང་དུས་ཁོ་ཨོ་སི་གི་ཁོ་གི་དེ་གི་ཕ་སེ་ལ་མ་སོང་རོང་པ་ཚ་གི་ད་ལྟ་གི་ཁུ་རི་རྒྱུད་འདྲ་ཅི་མ་བསྟན་འོང་དུས་ནས། རྒྱུ་སྤུས་ཟེར་གི་ར་ད། ཡང་འོ་ཡ་ལེན་ས་ར། ཨོ་ཡེ་ད་ལེ། ད་ཧེ་རྒྱལ་གྱིས་ཞེས་བྱ་ན་རུམ་པ་ཚ་ན་ཡི་ད་གི་ལོ་རྒྱུས་དེ་ད་མྱི་དུ་མ་སུ་མྱི་ར་བཞི་ན་བཞིན་གི། ཨོ་ད་ར། ཨོ་ད་ར་ད་དང་པོ་དེ་ད་དང་པོ་དེ་ཧ་ལམ་ཞིག་གི་དེ་ནི་སྔ་མ་ད་ཧ་ལམ་ཞིག་གི་ང་རུ་ཚེ་ཟད་ཡིན་ཡ་དེ་དེ་1930 40གི་བར་ལོན་ལ་དེ་ནི་སོ་ཏྲ་བ་སོ་སྟོང་རི་ཟེར་ཅི་ཡ་ད་དེ། སོ་ཏྲ་བ་སོ་སྟོང་རི་ཟེར་ཞིག་དེ་ཅི་རེད་ཟེར་ན་ད་ཡ་ནོ་དེ་ལ་འདན་མ་ཁོ་ད་རུམ་པ་ཚ་རེད། རུམ་པ་ཚ་གི་ཡང་ནོ་དེ་ལ་འདན་མ་ཁོ་ཟེར་འདི་རྡོ་ར་ཁུ་ཟེར་ཟེར་དེ་ལ་མི་ཚོང་ཆུ་བོ་ད་སྔ་མ་ན་ཡི་ཆོག་ཤུ་ད་སྤྱི་ཚོགས་གཉིས་པ་ལ་དེ་ནི་མི་ཚོང་ཆུ་བོ་ཡས་ད་རེད་ལེ། ཤི་ཀོ་ཤི་ཀོ་ལ་དེ་ལ་དེ་ནོ་སོ་ཏྲ་བ་སོ་སྟོང་རི་ཟེར་ད་ཅི་རྒྱུད་མི་རུས་ཟེར་ལ་ཡིན་ད་ཞིག་གི་ད་སྔ་མ་ཤེས་སོ། ཡ་ཡ། དེ་ནི་མ་ནོ་དེ་ལ་ཟ་རོ་སུ་མ་ཤུ་ཟེར་དེ་ནོ་མ་ནོ་དེ་ལ་ནང་འཛུལ་ཟེར་ས་དེ་མ་ནོ་དེ་རེད། ཟ་རོ་སུ་མ་ཤུ་ཟེར་ལ། རྟ་བྱུང་མ་རྒྱུད་ནི་རྒྱས་ཡོད་ཟེར། དེ་ནི་ཕི་ངོ་མ་ཅིག་གཞི་དེ་འོ་ཁུར་རྟ་དེ་མ་འདྲ་བ་ཞིག་ཡས་ཟེར་དེ་ནི་ཤེས་སོ་ཡས་ད་དེ། དོན་དག་དོན་དག་འདི་རྐང་པ་གོམ་པ་སྤོ་རྐང་པ་སྤྲང་མོ་བཅག་ལ་གི་རྣམ་པ་འོ། ཨོ་ཡ། རྒྱས་ཡོད་རེད། རྒྱས་ཡོད་ཟེར། དེ་རྒྱས་དེ་ནོ་པར་རེ་ཡོང་ན་ཨ་བཅག་འདྲ་ལ་གི་ཚོ། ཨོ་དེ་འདྲ་ཡས་ད་དེ། ད་དེ་གོམ་པ་སྤྲང་མོ་ཡག་ཟེར་རེད། ཨོ་ཡ། ད་རྡོ་བ་ནི་ཨ་འབྲུག་ས་ཁ་གྲུ་དེ་རྒྱས་དེ་ནི། དེ་བདེན་པ་རེད། ངོ་མ་རེད། ཁྱི་སེ་ཁ་རེད། དེ་འདྲ་རེད། ད་ཡག་དེ་ཨ་འབྲུག་ཕ་རྒྱབ་ཟེར་དེ་གོམ་པ་སྤྲང་མོ་བཅག་ད་ལེ་རང་འགྲོ་བས། ད་དེ་ང་འདྲ་ཟེར་ག་ཚོད། ངས་ཀྱི་འདྲ་ཅིག་ན་འདྲ་བྲོས་འདུག་འདི་ཟེར་ན་ངས། ཁོ་བྲོས་འདུག་དེ་རེད། ང་འགྲོ་བྱུང་དེ་རེད། སྤྱི་གཏོང་གི་ད་རུམ་པ་ཚ་གི་རྟ་དེ་འུ་ཚོའི་བཤད་སྲོལ་དེ་ཁུ་རི་ཁི་སེ་ཟེར་རེད། ལག་པ་ཡོག་སྤྲང་མོ་བཏགས་ད་ལེ་རེད། དེ་ནས་རྟ་ཕོ་རྒྱུ་ལུས་མི་འདྲ་ན་ར་བཞི་ཀོ་ལུས་མི་འདྲ་ཟེར། དེ་ནས་ལག་པ་དེ་དེ་རེད། ག་ལ་ཡིན་ནའང་ཡ། དེ་ནས་མགོ་བཀབ། ད་འདི་སྔ་མ་གྲོགས་ཐུག་ཆུ་ཤ། དེ་ནས་སེང་གེ་དཀར་པོའི་སྣ་ཁུང་རྨ་གཡོག་སྟག་གི་ཁ་ཆེ་ཞེ་སྡང་འདྲ་ཞིག་མི་འདྲེ། སྣ་རྩེ་བྲིས་པའི་འཁྱག་གི་ཟེར་དེ་རྟ་དེ་ལ་འོང་རྟ་ཤེས་དྲང་མོ་ཡས་ད་དུ། ལགས་སེ། སྣ་སྔ་མ་ཟེར་གི་རེད། ཡོ་ཡོ་ཡོ། དེ་འདྲ་ན་ཡི་རེད་འགའ། ཡོ། ད་དེ་རིང་གཏམ་ཆ་དེ་ཨ་ཅེ་ངེད་གཉིས་རེད་དོ། རྟ་ཕོ་རྒྱུག་ལོ་མི་འདྲ། ར་བཞི་ཀོ་ལོ་མི་འདྲ། ན་འདྲ་མ་དེ་ལས་ཕུ་ནུ་ཤོག་དེ་ལས། རེད། ད་ཅི་མང་གི་དེ་རྟ་གི་གོམ་པ་སྤོ་དེ་ད་རྫ་དུ་དགོང་ཚོ་དེ་ལ་རྗེས་ལྟོས་ཀྱི་ཡང་ཡིན་མི་ཤེས། ངས་དེ་ལྟར་བཙོང་རོགས། རྟ་ཕོ་རྒྱུག་ལོ་མི་འདྲ། ངས་རྩྭ་ཐང་ཁ་ནས་རྒྱག་ཡོད། ཁྱོད་ཀྱི་རྡོ་སེང་མི་ནས་རྒྱག་ཡོད། རྡོ་སེང་མ་རྒྱག་རྡོ་ལ་དམུ་རྗེས་བཞག་ཡོད་ནི་མི་ཤེས་ཡ། ར་གི་སང་འདི་རྡོ་ལ་དམུ་རྗེས་བཞག་རྒྱག་ལ་མ་འོ་རྩྭ་ཐང་ལ་དམུ་རྗེས་བཞག་ནི་རོ། དེ་ཕྱི་གཏོང་གི་རུམ་པ་ཚ་གི་རྟ་དེ་ད་སྤུས་ཀ་འཇི་ཟེར་དེ་ཧེ་རྒྱལ་གྱིས་བཤད་ན། ད་དཔེར་ན་དེ་འདོ་རྟ་ཟས་ཡིན་ན་སྤུས་ཀ་ཆེ། རྒན་མ་ཡིན་ན་སྤུས་ཀ་ཆེ་སྟེ། རང་གི་ཉམས་འགྲོ་རེད། ཕྱི་ལ་སྤྲང་བོ་བཙོན་ལ་མ་རེད་དེ། ཡིན་གཅིག་མིན་གཅིག་ཧ་ཐུ་ཧི་ཆེ་བཙོན་གི་ཞུས་ནའོ་དེ་ཉེ་འབྲེལ་ཆ་སུས་གནང་ན་ཆ་ཉེ་པི་པི་གནང་ན་དེ་ལ་བཟང་ཤོས་ཡག་ཤོས་བཟོ་བ་རེད། དེ་ནས་མ་ཡིན་ན་འདྲ་རྟ་བསད་ཡིན་ན་འདྲ་དེར་རྒྱུ་ལ་དེ་ནས་ཉ་ར་བཟོ་ཅི་མི་སོ་ཕྱི་ལ་མི་བཙོན་ཟེར། དེ་ནས་རུམ་པ་ཚ་གི་རྟ་རྒྱུད་དེ་ཁྱད་ཟེར་མེད་ཁྱད་གཞི་མེད་ཟེར་གི་རྒྱུ་མཚན་གཅིག་དེ་རེད། གཅིག་ལ་བརྟེན་ཐོག་ཅིག་ན་རང་རང་བཤད་སྲིད་ལ་བཤད་སྲོལ་ལ་དེ་ནས་ལྷ་རྟ་ཅོག་ལི་གི་ཕ་ས་ཡིན་གྱི་དེ་གི་དེ་ནས་རྟ་དེ་མ་འདྲ་བ་ས་ལུགས་ལོ་རྒྱུས་དེ་འདྲ་ད་དེ་འདྲ་བོ་བཤད་སྲོལ་ཡོད་ད། ལགས་སེ་རྒན་འཇམ་དབྱངས་སྨོན་ལམ་ལགས། ང་ཚོའི་དགའ་སྤྲོའི་གླིང་ཁ་ནང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ལེ་ཡིན། ད་དེ་རིང་ངས་ཐག་རིང་པོ་ནས་རོགས་པ་གསུམ་ཁྲིད། ང་ཚོ་རོང་པ་ཚ་ལ་འོང་ནས་རོང་པ་ཚ་གི་འབྲི་མ་གི་ལོ་རྒྱུས་སོགས་ལ་རྒྱུས་ལོན་ཡག་པོ་ཅིག་བྱེད་རྒྱུ་རག་བྱུང་། དེ་མ་གཏོགས་དུས་ད་ལྟ་བེ་རི་རོང་འབྲོག་དང་ནི་བསོད་ནམས་ཚེ་རིང་གཉིས་ཀྱི་འབྲི་མ་ཞིབ་པོ་བྱེད་རྒྱུ་རག་དེ་ཨེ་རེད་གི། ངོ་མ་ཅན་གི། ཐུགས་རྗེ་ཆེ། དེ་ནས་བེ་རོང་ནས་ཡིན་ནའོ་ཁྱེད་ཚོ་ཚང་མ་དེ་ས་འདི་ལ་ཕེབས་པ་ཐུགས་རྗེ་ཆེ། དེ་ནས་གཞི་མ་ལ་ཡང་མཇལ་བའི་སྨོན་ལམ་ཡོད། ལགས་སེ་རྒན་ཐུགས་རྗེ་ཆེ། ང་ཚོའི་འོང་འདི་ནས་ད་ང་ཚོའི་ད་འབྲི་མའི་གི་རིག་གནས་འདི་ཚོ་དམངས་ཁྲོད་གི་སྲོལ་རྒྱུན་རིག་གནས་འདི་ཚོ་ཇེ་ཡག་ཇེ་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་གི། ལགས་སེ། འོ་ཡ་གི་ཚེ་རིང་། འོ་བཀྲ་ཤིས་བདེ་ལེགས། འོ་ཡ། ཀུན་པའི་ཞག་ཟེར་གང་ཟིག་ཀུན་པའི་ཞག་གྲོང་པ་རྙིང་པ་རེད། ངོ་མ་ངེད་ཀྱི་སློབ་གྲྭ་འགྲོ་དེ་ཨ་ནི་ཡང་འགྲོ་ལེ་རེད། ད་གྲོང་རྙིང་པ་ལ་དེ་འདྲ་ཅིག་མིང་ཡོད་རེད། དཔེ་ཁ་ནི་ད་ལི་ཐང་ཡིན་ན་ཐི་རི་རྙིང་པ་ཟེར་ཨ། ཁོ་ཚོ་བསྡད་ས་ཐི་རི་རྙིང་པ་ཐི་རི་ཟེར། གྲོང་པ་ལ་ཐི་རི། ཁང་པ་དེ་གི་ངོ་མ་གནའ་བོ་ཆེ་ཆེ་རྒྱ་ལེ། དེ་ད་མེ་ཏོག་ཅི་འདྲ་ཡག་འདི་ནང་དུ་ཇ་འཐུང་འདུག་འདི་སྐད་ས་རེད། རི་ཆུ་གྲོང་པ་དེ་ཕ་ན་འདུག་ཅི། འདི་ནི་ཚ་བེ་རི་རོང་འབྲོག་དེ་ཨ་ན་འདུག་ཅི་ཨ། ཚ་ཕ་ལི་ལེན་འདུག་དེ། ཨོ་ཡ། ན་འདི་ཚ་དེ་ཚང་མ་ས་ཁང་ར། རེད། ཕལ་ཆེར་གང་ཚེ་ལ་གྱང་གྲོང་པ་གདོང་རེད། གྱང་གདོང་དེ་ནས་ཐོག་དེ་ན་བང་ཁང་རྒྱ། གྱང་ཁང་བང་ཁང་། ད་འདི་ཚོ་ངོ་མ་གང་ཚེ་གི་གྲོང་པ་རྙིང་ཤིང་ར་དེ་ཚོ་རེད། གང་ཚེ་རྒན་པའི་གི་ཞག་ར་ཀུན་པའི་ཞག་ཟེར། ད་ཡིན་ནི་ཡང་འགྲོ་ན་ཟླ་བ་གཅིག་ཡས་ལེ་རེད། དེ་རིང་ཟླ་བ་ཚུགས་མི་ཉན་འདུག་གོ་སོང་། ཁོ་ང་ཚོ་མཉམ་དུ་འགྲོ་རྩིས་རེད་འདུག་བ། རེད། ད་ཡར་ག་ན་ངས་ཅི་རིག་ཐ་ཁ་ཟ་རེད་གོ། ངོ་མ་ཟེར་ལེ། ཟླ་བ་ཡིན་ཁ་ཟ་རེད། ཨོ་རེད་ག་རོ། དེ་ད་གང་ཚེ་རྒན་པ་རེད། ཨོ། ད། དགོན་པ་ཆེན་པོ་རོ་མོ་སེམས་སེ། ངོ་མ་ཅན་གི། ཀན། ཟླ་བ་མིན་རེད། ངོ་རེད་ཟླ་བ་རེད། ཨོ། ཟླ་བ་ཐོབ། དེ་ད་བཅུ་གསུམ་དན་དྲུག་འཛིན་གི། ཨོ་རེད། ཨོ་ཡ་པར་རྒྱག་ས་ཨ་ན། པར་རྒྱག་ས་ཤོག་གི་ན། ཡ། གཅིག་གཉིས་གསུམ། ལྷ་བཟོ་ས་འགྲོ་གི་ལེ་རེད་གོ། ལྷ་བཟོ་བྱུང་ས། ཡ། ལྷ་བཟོ། དེ་ཁ་རྒས་གསོ་གོ་བ་ཡོད་རེད། ཐག་རིང་པོ་ཡོད་རེད། ཡོད་མ་རེད། ཨ་ནི་མ་ཀུན་པའི་ཞག་ནི་མི་རྒྱུན་རེད་ཙེ། ཡ་འགྲོ། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། བེ་རི་རོང་འབྲོག་ཡིན་གོ་དང་པོ། ཨོ་བཀའ་དྲིན་ཆེ། ཡ་ཡ་ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། རོང་འབྲོག་ཆེ། ང་འོང་ཆེ་ལྷ་མོ་ཡིན་ས་ཧ་གོ། ཡ་ཡ་ཚེ་རིང་། ཨོ་ཡ། བཀྲ་ཤིས་བདེ་ལེགས། རི་ཆེ་སྒྲོལ་མ་རེད་གི། ཨོ་ལགས་སེ། ངས་སོ་དེ་རིང་ཚང་མ་གཟུགས་མཐོན་པོ་གྱོན་རྒྱུ་རེད། ཨ་རེད་དེ་ང་ཆུང་དྲགས་དེ། ལགས་སེ་ལགས་སེ། ཡ་ཐུགས་རྗེ་ཆེ། ནས་ཤེས་ཐང་གི་སྒྱུ་རྩལ་ལྟེ་གནས་སི་ཡིན་ས་གི། རེད་ལགས། གི་ར་ཏིང་གོ་ག་རེད། སྒོ་བྱང་མང་པོ་དྲངས། ཕན་བདེ་ལག་ཤེས་སློབ་གྲྭ་དེ་2010གི་ལོ་ཚུགས་པ་རེད། ལགས་སོ་ལགས་སོ། ངོ་མ་ཁོ་大丰堂花园གི་སྒོ་བྱང་དང་འདི་རེད། རྒྱབ་ལོགས་ལ་大丰堂花园གི་སྒོ་བྱང་རེད། འདི་ལ་ངས་ཕན་བདེ་ལག་ཤེས་སློབ་གྲྭ་བཏགས་བཞག་རེད། ལགས་སོ། ཐོང་རེ་ཚིག་གོ་ཐོང་རེ་ཕི་གོ་ཨོ་དེ་འདྲ་རེད། དེ་འདྲ་རེད། ཨོ་དེ་བཞིན་ལ་ཕི། ཡོ་ཡོ་ཡོ་གི། ཁོང་ཡག་ག་ངོ་མ་ཁོང་པ་ཡག་པོ་དྲང་ལེ་ཟེར། ནང་ཤི་ནང་ཤི་ཡ། ཁོང་ཨ་ཁོང་ཨ་ཡ། ཨོ་ཡ་མི་མི་ཡ། ཙི་ཅུང་ཡ་དེ་དེ་ལ་ཅི་པ་ཅི་ཇོ་ས་ར་ནི་ཨེ། རེད། ཚོ་འདི་ནང་ལ་ཚང་མ་འདི་བཟོ་སྐྲུན་འདི་སྲོལ་རྒྱུན་གྱི་བཟོ་སྐྲུན་བཟོ་ཡོད་རེད། ལགས་སོ། ད་བོད་ཕྱི་ཡི་སྲོལ་རྒྱུན་གྱི་བཟོ་སྐྲུན་དང་ནང་སྒོས་སུ་ལྷག་པར་དུ་འདི་ནི་ ཅེས་ཚིག་ངོ་འདི་འདྲ་རྡོ་རྗེ་དེ་དཀར་མཛེས་རང་གི་ས་ནས་ད་ཁམས་ཕྱོགས་གི་ད་ནི་བོད་ཁང་ཟེར་ད་འདི་ཨ་མདོ་ཕྱོགས་ན་ཞེ་དྲག་དར་ནི་མ་ར། དེ་ཁམས་ཕྱོགས་ན་ཞིག་གི་འདི་ད་དུས་རབས་གཞུག་མ་འདི་ནས་ཚུར་དར་འགྱོ་རེད། ད་ནི་ཞིག་གི་དེ་ཁང་པ་གི་ཁོ་རུ་བཟོ་སྟངས་ད་དེ་ཡིན་ན་ཧ་ལས་པ་གི་ཁྱད་ཆོས་ཡོད་ནི་ཟིག་རེད། རེད། ཤིང་ཏོག་ཏོག་ཡིན་ཟིག་དེ་སྲོལ་རྒྱུན་གི་འདི་ཆི་ཟེར་དགོས་ནོ་ང་ཚོ་འདི་ཕན་བདེ་སྒྱུ་རྩལ་ལྟེ་གནས་འདི་ན་ཅིག་མི་མང་པོ་ཟིག་སྐྱེད་སྲིང་བྱེད་ས་ར། རེད། ད་དེ་ནི་མ་འོངས་པ་ཁོ་ཚོ་ལ་འདི་མོ་ཁོར་ཡུག་འདི་མོ་ཟིག་ན་ད་ན་མ་འོངས་པ་བག་ཆགས་དེ་མོ་ཟིག་ཡོང་། གཞུག་མ་སོ་ཁོ་ཚོ་ན་དེ་སྲོལ་རྒྱུན་གི་བཟོ་སྐྲུན་ལ་ཅིག་ཁི་ཟིག་ཡག་པོ་ཟིག་ཐེབས་རྒྱུ་རེད་བསམ་རྒྱུ་གི། ང་རང་སློབ་སྦྱོང་གི་སྐོར་ནས་དེ་མོ་གི་ཁོ་རང་གི་སྲོལ་རྒྱུན་འདི་ལ་ཧ་ལས་པ་བཟོ་སྐྲུན་འདི་ལ་ཁྱད་ཆོས་ཡོད་པ་དེ་ང་རང་ངོས་འཛིན་གི་ཡོད། ལགས་སོ། དེ་འདི་ཙམ་པ་ཁ་ཚང་དེ་འདྲའི་ག་ལེ་ག་ལེ་ད་ཁོ་སྲོལ་རྒྱུན་གི་བཟོ་སྐྲུན་འདི་ལས་དཀའ་མོ་དྲག་མོ་རེད་འདུག་ཡིན་རེད། ད་ཐེངས་དང་མི་འདྲ་མོ། ད་མི་ཤ་རྡོ་ཕན་ཡིན་ན་ད་མགྱོགས་པོ་མགྱོགས་པོ་འཚག་ག་རེད། འདི་ལོ་མང་པོ་ཟིག་རེད་ལས། ད་དེའི་ཤིང་བཟོ་ད་དེ་ཆེ་ག་ལེ་ག་ལེ་རིམ་གྱིས་རིམ་གྱིས་ལས་ཀྱི་མང་གི། མགྱོགས་པོ་མགྱོགས་པོ་ཚར་དགོས་ནི་གི་ཚར་མི་གི་ཚར་ཁ་མི་ཉན་གི། སློབ་གྲྭ་ཚོ་ད་ལྟ་འདི་ན་ཡོད་ལེ་རེད། ཡོད་ལེ་རེད། ཨོ། འདི་ན་སློབ་གྲྭ་ད་འཚོགས་བཞིན་པ་ད་འདི་གདམས་པ་འདྲ་བོ་ཡིན་ཟིག་གི། འདི་ན་སྐྱ་བའི་གི་འཛིན་གྲྭ་ཚང་རེད། ཨོ། དེ་ཐོག་ན་ད་ཉིས་ཐོག་ན་ཚོན་མདངས་སྡོམ་བརྩོན་གི་འཛིན་གྲྭ། དེ་ནས་གསུམ་པ་དེ་འདི་ནང་ན་ཞིབ་ཚགས་ཐོན་ཐང་མཐར་ཕྱིན་གི་སློབ་མ་ཆེ་གི་འཛིན་གྲྭ་དེ་ནས་བཞིན་ནང་རེད། ལགས་སོ། འདི་ན་མཐར་ཕྱིན་ཟིན་པའི་སྟེང་གི་ད་བཤམས་སྟོན་ཁང་། དེང་གི་བརྩམས་ཆོས་བཤམས་སྟོན་ཁང་ཡོད་ནི་རེད། ཨོ། དེ་མ་ཡིན་པའི་གཞི་མ་ད་མ་འོངས་པ་འདི་ཐོག་ན་ད་སྣུམ་ཚོན་གི་རི་མོ་གི་འཛིན་གྲྭ་ཟིག་བཏང་ན་ད་རུང་འཇིམ་བཟོ་གི་འཛིན་གྲྭ་ཟིག་ལས་དགོས་ནི་རེད། ད་དེ་ཉིད་ད་རུང་ཅིག་ཙི་གེ་ཟིག་ད་ལེགས་འགྲུབ་འགྲོ་བྱུང་མེད་གི། ད་ད་རུང་ཁང་བ་མི་འཛག་ག་དེ་གི་མི་གཞན་པ་ད་ཚང་མ་གྲ་སྒྲིག་བྱེད་དགོས་ནི། ད་དགེ་རྒན་ད་ཚང་མ་འོ་འདྲ་ད་དེ་འཚོགས་ཐུབ་གི་མེད་གི། ད་རུང་སྣུམ་ཚོན་རི་མོ་ཁ་སང་ཁི་ཅིག་འཚོགས་ནས་འདི་ད་ཐང་ཤིང་བཟོ་གོ་ནང་ན་རེད། ཨོ། རེད། ཁྱོན་བསྡོམས་ན་ཁ་གྲངས་ཆི་ཟིག་ཡོད་ལ་སློབ་མ། གྲྭ་བསྡོམས་པའི་83ཡོད་ད་ཐང་། ཨོ་ལགས་སོ། འདི་ནང་ན་སློབ་གྲྭ་འཛིན་གྲྭ་མཐོན་པོ་ཆ་ག་ད་ཞིབ་འཇུག་སློབ་མ་མཐར་ཕྱིན་ཡོང་ནས་ཡོད་ནི་རེད། ད་སློབ་ཆེན་ད་མང་ཆེ་བ་ཡོད་ནི་རེད། ལགས་སོ་ལགས་སོ། ཕྱེད་ཀ་ད་སློབ་ཆེན་ནས་ཐོན་ཡོང་ནི་ཏག་ཏག་རེད། ཨོ། དེ་ནི་ལགས་སོ་དགེ་བཤེས་དང་པོ་འདི་མཐར་ཕྱིན་སློབ་མ་གི་བརྩམས་ཆོས་འདི་ན་བཤམས་ཡོད་ཟེར་ར། ཨ་རེད་རེད་ལ། དེ་ནང་གཅིག་འགྲོ་རེད། རེད་རེད་ལགས་སོ། ཡ་ཡ་ཡ། ཨ་ཡ་གི། ཨོ་ཡ། མཐར་ཕྱིན་སློབ་མ་གཅིག་གི་བརྩམས་ཆོས་རེད། ཡ། འདི་མང་པོ་ཡོད་ཟེར་གོ། ཁོ་ནི་འདི་ནི་མགོ་རེད། ཨོ་ཨ་ནི་བི། ཨོ། ད་ཁོ་ཚོ་གི་ལོ་ག་ཚོད་སྦྱངས་ཡོད། ཁོ་རོ་དེའི་སྔོན་ལ་ས་ཆ་ག་ནས་ཡིན་ཚང་མ་འདི་མདོར་བསྡུས་ཟིག་བྲིས་ཡ་ཡོད་རེད། ཨོ། ཨོ་ཡ། ལོ་ག་ཚོད་སྦྱངས་ཡོད། ཐང་ག་འདི་བཞེངས་མཁན་ཁོང་རེད་འདི་ལས་རེད། རེད་རེད་རེད། ཁ་ཁ་སོ་སོ་གི་པར་བཞག་ཡོད་ལེ་རེད། ཨོ་ཡོད་རེད་རེད། ཁོ་རོ་སུ་ཡིན་ན་དེ་ལོ་ཆི་ལ་སྦྱངས་ཡོད་ན་ཉི་མ་མཐར་ཕྱིན་ནས། ཨོ། ད་རུང་དེ་མ་ཚད་འདི་ཐོག་ན་ད་ཁོ་རོ་གི་ཆུ་ཚད་ད་དེ་ནི་སྔོན་ལ་དགེ་རྒན་གི་འདི་ལྟ་ཞིག་ཡོང་ཆེ། ཨོ་མཐར་ཕྱིན་འོང་དེ་དགེ་རྒན། མཐར་ཕྱིན་གི་མཐར་ཕྱིན་ཁོ་མི་རེ་རེ་སོ་སོ་གི་འདྲ་ནི་མ་ར། ཁོ་གཞུང་འདྲ་ལག་བྲིས་འདྲ་ལག་བྲིས་འདྲ་ཟེར་གོ་ན་ད་དེ་རང་ཁོ་ཚོ་ད། ཨོ། ཁོ་དེ་འདི་ནང་འགའ་ཤས་ལ་ལོ་7རེད། འགའ་ཤས་ལོ་5རེད་འགྲོ། ད་འདི་ནང་མ་རྩ་སློབ་མཐར་ཕྱིན་དུ་ལོ་ཚད་བཞིན་འདྲ་འོ་ལེ་རེད་གི། དེ་ཡོད་ལེ་མ་རེད། ཨོ། དེ་གཙོ་བོ་ང་ཚོ་འདི་ཆེད་ལས་གི་འདི་འདྲ་ད་ཡིན་དགོས་དེ། ད་ཁོ་རུ་ལག་རྩལ་ཏག་ཏག་ལ་བརྟེན་ནས་ཟ་མ་རག་གོ་ག་ཨོ་ལགས་སོ། རེད། མ་གཏོགས་དེ་ལོ་གི་སྔ་མ་བུད་སོང་ནི་གི་ཁོ་ལག་རྩལ་གི་མ་འདང་དེ་སྤྱི་ཚོགས་ཐོག་ག་ཟ་མ་ཟ་མི་ཐུབ་ག་ཨོ་ལགས་སོ། དེ་ང་ཚོ་དེ་འདྲ་གི་མ་རེད། ཡིན་གཅིག་མིན་གཉིས་ལག་རྩལ་ངེས་ཅན་ཐོན་མ་བཞག་ག་ཚད་གཞི་དེ་འཛིན་གྲྭ་23དེ་སྔ་མ་བུད་མ་བཞག་ག་མཐར་ཕྱིན་འགྱོ་ནི་མ་རེད། ལགས་སོ་ལགས་སོ་ལགས་སོ། དེ་རེད། ས་གནས་སོ་སོ་འདྲ་གི་མ་རེད་ཡང་། ལགས་སོ། གལ་ཏེ་ནི་ལོ་མཇུག་ཤིས་ལ་ཅིག་ནི་ག་ཚད་གི་མཐར་ཕྱིན་ཐུབ་རེད་དམ། དེ་ད་ལྟ་བཤད་མི་ཤེས་གི། ད་ལྟ་ནི་ངའི་སློབ་གྲྭ་དུ་ལོ་13རེད་བརྩི་གི་ནི། ཀི་མགྱོགས་ནོ་ལོ་5གི་མཐར་ཕྱིན་ནི། ལོ་5། ཀི་འགོར་ནོ་ལོ་12། ང་ར་ཅིག་ནི་ལོ་12ད་ང་ཕལ་ཆེར་ལོ་9དགོས་ས་རེད་ཟེར་ག་ལ། ང་ཉི་ཚེ་གཅིག་གི་ཆང་ཤོར་ཏེ། ད་ཁོ་ཚོ་འདྲ་ཟེར་ན་ད་ཐང་ལས་སྒྲུབ་ཁང་བརྩི་དགོས་ནི་ཏག་ཏག་རེད། ཁ་ཤས་དགེ་རྒན་ཞིག་ཡོད་ན་འདྲ་འདྲ། ཁ་ཤས་ལས་སྒྲུབ་ཁང་འདི་བཞག་ཡིན་ན། དེ་བུ་མོ་དེ་ཡང་ད་འདི་ཚོ་ཐང་ག་དུ་མང་ཆེ་བ་དེ་རྒྱལ་སྤྱིའི་ཐོག་གི་ར་ཟངས་ཀྱི་རྟགས་མ་དང་དངུལ་གྱི་རྟགས་མ་མང་པོ་ལེན་ཚར་ནི་ཏག་ཏག་རེད། དེ་མི་ཐོག་རྒྱལ་ཡོངས་ཀྱི་ཨོ། རྒྱལ་སྤྱི། རྒྱལ་སྤྱི། རྒྱལ་སྤྱི་ཨོ། དགེ་རྒན་འདི་འདྲ་ཐང་ག་བྲིས་དུས་དེའི་སྐབས་ལ་སོ་སོ་གི་ད་གསར་གཏོད་ཀྱི་རྣམ་པ་བཟོ་ཆོག་ལེ་རེད། ད་ང་ཚོ་སྤྱིར་བཏང་གི་ང་ཚོའི་ནང་སྲོལ་རྒྱུན་མི་ཉམས་གི་རྒྱུན་འཛིན་དུ་དར་སྤེལ་བྱེད་དགོས་ར། གཙོ་བོ་དེ་གཙོ་བོ་བཞག་དགོས་ནི་རེད་གོ། ཨོ་གཞི་དེ་ལ་བཟུང་། ཐོན་ཐང་གི་ཐོག་ན་ཡང་དག་པ་གི་དེའི་ཁྱད་ཆོས་དེ་འཛོམས་དགོས་ནི་མ་གཏོགས། དེ་ནས་ཡང་ར་མ་ལུག་ལོག་སོང་དེ་གཞུག་མ་ཡང་ཁྲིད་རྒྱུན་ད་དེ་མིན་ལ་ཡང་སྤུས་དག་པོ་འོང་ནི་མ་ར། དེ་ནས་ཁོ་རོ་གི་གསར་གཏོད་ཁ་ཁ་རེ་ཡང་གཞི་ནས་བྲིས་བྱུང་རེད། ཐོན་ཐང་ཡིན་ན་ཡིན་ན་མིན་ད། ཁོ་རོ་གསར་གཏོད་བྱས་ཡོད་ནི་རེད། དེ་ལ་ཡང་རེ་བཏང་ན་ཡིན་ནའང་དེ་ནང་ལ་སྨན་ལུགས་ཀྱི་ཁྱད་ཆོས་དེ་ཡོངས་སུ་རྫོགས་པ་འཛོམས་དགོས་ནི། དེ་གཙོ་བོ་དེ་གི་སྐར་མ་རྒྱག་དགོས་ནི་ར། ཨོ་ལགས་སོ། སྔས་མ་གི་སློབ་མ་ཡོང་ཁུངས་འདྲ་བྱས་ན་ང་ཚོ་ད་འབྲོག་པ་ཞིང་པ་གི་དེ་འདྲ་ཨ་ཉུ་ཐུན་ཐུན་ཡིན་ལ་རེད། རེད་རེད་རེད། དེ་འདྲ་རེད། མང་ཆེ་བ་དེ་ད་ངས་སྔོན་མ་ཐོག་མ་སློབ་གྲྭ་འཛུགས་དུས་ཡར་ཡོང་ལ་ཆ་ག་ལོ་17་18ལ་ཐོན་འོང་ནི། ད་སློབ་ཆུང་ད་ནི་འགྲོ་རྒྱུའི་གོ་སྐབས་མེད་ནི་ཅང་པོ་ཚང་མ་དེ་མིན་ལྷག་བསྡད་པ་ནི་སྤྱི་ཚོགས་འདི་ག་དེ་ནི་ད་ཅིག་ཆི་ཟེར་དགོས་ནི་ཁྱིམ་ཚང་སྐྱོ་བོ་ད་དེ་མིན་སློབ་གྲྭ་འགྱོ་མི་ཐུབ་མེད་ཡོང་གི་ད་ནི་ད་འབྲོག་པ་གཞོན་ནུ་འདྲ་ཡི་ད་འོ་ནི་མང་ཆེ་བ་དེ་འདྲ་རེད། ཨོ། དེ་འདྲ་ཏག་ཏག་རེད། རྫ་ནི་ཁོ་ཚོ་གི་གྲུབ་འབྲས་ལ་བརྟེན་ནས་དེ་ནི་ད་སློབ་གྲྭ་ཆེན་མོ་ནས་ཡོང་ནི་ད་དེ་མི་ཆ་ག་ ས་ར་ཡོང་ནི་མང་ནི་རེད། ཐོག་མ་གི་སློབ་གྲྭའི་རྨང་གཞི་དེ་ང་ཚོ་མང་ཆེ་བ་དེ། དེ་ཐོག་དང་པོ་ལོ་གི་སློབ་མ་དེ་ཚང་མ་དེ་དཀར་མཛེས་རང་གི་རེད་མང་ཆེ་བ་རེད། ད་ད་བར་ཡིན་གྱི་ན་ད་གཞོགས་གཞོགས་ནས་ཡོང་ནོ་སློབ་མ་ཡོད་ཀྱི་རེད་པ། ད་ཐེངས་འདྲ་ཟེར་ན་ད་ཞིང་ཆེན་དྲུག་བདུན་གི་ཡོད་ཀྱི་རེད། ཧ་ར་ ཨ་ཁུ་བོད་གཅིག་པོ་མ་ཐེ་རྒྱ་ལ་ཡོད་ཀྱི་རེད་པ། རྒྱ་ཡོད་ནི་རེད། ཨོ་ལེ། རྒྱ་ནག་གི་ད་东北ད་深圳། 浙江། ད་དེ་མ་ཚད་ཁྲིན་ཏུའུ་ཡར་མར་ག་ག་ལ་ག་ཚོད་ཡོད་ནི་རེད། ཆེད་སྦྱོང་ནི་དེ་མི་མང་པོ་ཡོད་ནི་ད་ཐེངས་དངོས་སུ། ལགས་སོ། ཨོ་དེ་གི་ཆེད་ལས་སྦྱོང་ནི་རེད་ག། ཆེད་ལས་གི། སློབ་མ་ཡིན་ན་ལ་ད་འདི་གི་ཅིག་ལོ་ལ་འདི་ཅིག་ཆུང་ནི་མི་འདི་གི་ལྟ་རྒྱུ་མེད་གི་པས་རང་གི་སྦྱང་ན་འདོད་ན་ཡོང་ན་ཆོག་ག་ཟེར། དེ་ར། ཆོག་གི་ཆོག་གི། ད་ང་བ་ལ་ཡོང་ཟེར། ཡ་ད་རེས་དགེ་རྒན་དེ་གོ། ད་ནི་དེ་གི་ཤག་ས་ཅི་ཟེར། ལོ་12་ལ་ཁ་ཤས་མི་ཐམས་ཅད་ཡིན་ན་རེད། ཅ་ཟིག་ཆི་རུང་དགེ་རྒན་ང་ཅིག་རི་ད་ཟིན་ཅན་ང་ཞིག་ཚོ་ཁུ་ཅི་རེད་ཟེར། ཁྱོད་ཉི་མ་ལྔ་ཟིག་དེ་ཅོ་ཤི་ར་བིན་འདུག་ཨ་ད་དྲིས་སོང་། ང་ཚོ་བོད་ཀྱི་འགྲོ་ལུགས་ཡིན་ན་ད་ལྷ་བཟོ་དེ་ད་བུ་མོ་བུ་དེ་འདྲ་མང་པོ་ཡོད་མ་རེད་པ། དེ་ཡོད་མ་རེད། ད་སྤྱིར་བཏང་ཉུང་ཉུང་རེད། ད་དེ་ཕྱོགས་ལ་ཡང་ང་འདྲ་ཟེར་ན་དཀའ་ངལ་མང་པོ་རྒྱག་འོང་ནི་རེད། ངས་གི་ཐོག་མར་སློབ་གྲྭ་འཛུགས་དུས་བུ་མོ་དང་བུ་གཉིས་ལེན་ནི་རེད། གྲྭ་བ་དང་དེ་ངས་ལེན་ནི་མ་སློབ་གྲྭ་ནང་། དེ་ནས་བུ་མོ་དེ་ལེན་འོང་དུས་ཐོག་མར་བུ་མོ་གི་ཁྱིམ་ཚང་ཆ་ལ་སློབ་གསོ་བསྐྱལ་བ་ན་སློབ་གྲྭ་ལ་བཞག་ཐབས་ཡིན་ནི་རེད། ད་ན་སློབ་གྲྭ་བཞག་པའི་གཞུག་གུ་ད་ཁྱིམ་ཚང་དང་ས་ཆ་མང་པོ་ནས་དེ་ཆི་ཟེར་གོ་ནོ་གི་ད་བུ་མོ་སློབ་གྲྭ་ནི་བཟུང་ནི་མ་རེད། བུ་མོ་སློབ་གྲྭའི་ལས་ཀ་ཟིག་མི་ལག་ཅིག་ད་ལྟར་དགོས་ས་བཟུང་ནི་མ་རེད། རེད། དེ་རེད་ཟེར་གི་རེད། དེ་ང་ལ་ཧ་ལས་པ་གི་དཀའ་ངལ་དང་མང་པོ་འཕྲད་གི། ད་ནི་དེ་སློབ་མའི་ཁྱིམ་བདག་ཆ་ག་ར་དེ་ནས་བསམ་བློ་འགྱུར་འོང་ག་རེད། རྒྱབ་སྐྱོར་མི་ཡེད་ཀྱི་ལོག་རེད། ང་ལ་ད་ཞི་མོ་ཟིག་མངགས་མ་མངགས་མ་དེ་དེ་མི་ཟིག་ཡོང་གི། དེ་གཞུག་མ་ང་ཚོ་སློབ་མ་ཆ་གྲུབ་འབྲས་ཞི་མོ་ཆ་ག་ལྷག་པར་དུ་ལྡེབས་རིས་དང་དགོན་སྡེ་སོ་སོ་ལ་སོང་ན་འདྲ་འདྲ་མ་ཡིན་པའི་བརྩམས་ཆོས་ཆ་ག་སྤྱི་ཚོགས་ཐོག་ལ་འགྲེམས་སྟོན་དང་དེ་མི་སོང་ན་ཁོ་ཚོ་ལ་ད་བདེན་དཔང་འདྲ་བོ་སྟོན་ནོ་འདྲ། རེད་རེད། སྟོན་ནོ་འདི་ད་དེ་ནས་རིམ་གྱིས་རིམ་གྱིས་དེ་ལ་དེ་རྩ་བ་ཉིད་ནས་དཀའ་ངལ་མེད་ནི། ད་མྱི་ལོ་10་ཁ་ལ་དེ་འདི་དག་ཡོང་འདི་ག་ལེ་ག་ལེ། མ་གཞི་གི་ད་ཅིག་བགྲོ་གླེང་ཟིག་གི་ཚོགས་ཐོག་སོང་ན་ར་ད་དེ་ཕྱོགས་ཁ་རྙོག་དྲ་འདྲ་མང་པོ་ཐུག་ཡོང་གི། དཔེ་ཆ་བཞག་ན་བུ་མོ་ཅི་རེད་ག། འདི་ནི་བུ་མོ་འདི་ཁྱུང་མཆུ་ནས་ར། ཁྱུང་མཆུ་ནས་རེད། འདི་མཐར་ཕྱིན་གི་བརྩམས་ཆོས་འདི་ལོ་གསུམ་མ་བྲིས་ནི་རེད། ད་ཐེངས་ང་ཚོ་འདི་ཞ་ཉེར་ཁང་ན་ཡོད་ནི་རེད། ལས་སྒྲུབ་ཁང་། ཁོ་ད་ལོ་བྲག་འགོ་གི་ད་རེས་ཐང་གའི་འགྲན་བསྡུར་ཐོག་ན་གྲུབ་མཐའ་ལྔ་གི་ཁོ་ཡང་གསེར་གི་རྟགས་མ་ལེན་ནི་གཅིག་རེད། བུ་མོ་སོ། ཅི་འདྲ་བུ་མོ་སོ་ན་རྒྱ་ཁ་ལ་ནི་ཞི་མོ་ཞིག་གོ་རེད་རེད་རེད། ཁྱོད་གསེར་གྱི་པ་ཡིན་ཟེར། ག་གེ་ཅག་ཟེར་ན་གསེར་གྱི་པ་ད་ཧོ་མ་ཁྱོད་ཡིན་ཟེར། ཕོ་མོའི་འདྲ་མཉམ་ཚང་ཟེར་ཡིན་ནི་ད་ལྷ་བཟོ་ཟེར་ཡིན་ནི། དཔེ་ཆ་བཞག་ན་འདི་འདྲ་ཟེར་ན་འདི་ད་ཅི་ཟེར་གོ་འགྲོ་གོ། ཁོ་མ་གཞི་བྲིས་འཇོག་དུ་ད་དང་清华大学གི་教授ད་ག་རེ་华仓素颜ཟེར་གྱི་དེ་ཉར་ཚགས་བྱས་ཡོད་ནི་རེད། ང་ཚོ་2018ལོར་བྲིས་ནི་ཟེར་རེད། དེ་དཔེ་ཆ་བཞག་ན་འདི་མི་ཟིག་ག་ད་ཁྲི་20ནང་ཟིག་རེད། དེ་དེ་འདྲའི་གི་ད་ཁོ་རུ། སློབ་མ་ཚོ་བྲིས་ཟེར་དོ་དགེ། ཨོ་མར་མར་འདི་ངས་བྲིས་ནི་རེད། ཨོ་ཡ། ད་ང་ཚོ་ད་ང་ཚོ་བོད་སྐྱེ་བོ་ཤེས་དེ། ང་ཚོ་འདི་སློབ་གྲྭ་གི་ད་ཅི་ཟིག་འགྲོ་གྲོན་འདྲ་འདི་ཆ་ག་ཅི་ད་ང་ཡིན་ཟིག་གི་གཙོ་བོ་ལོག་ཅིག་ག་བྲིས་ནོ་ང་རུ་བྲིས་ནི་དེ་ཆ་ག་བརྩམས་ཆོས་དེ་ཆ་ག་རྒྱལ་སྤྱི་གི་དེ་མི་གི་ཧ་ཚོང་ཡིན་ས་ན་དེ་འདྲའི་ལ་སོང་དེ་གི་ད་འདི་འགྲོ་གྲོན་དེ་འཁོར་རྒྱུག་བཏང་དགོས་ནི་ར། ད་འཇུ་རྩ་བ་ཡིན་ན་ད་གཞན་པ་ཅི་ཡང་ཡོང་དགོས་ནི་མ་ར། ལགས་སོ་ལགས་སོ། རྒན་བཀའ་དྲིན་ཆེ། ཚོང་ལས་ནང་ནི་མ་རེད་དེ། ཨ་ནི་གི་སྐྱ་རིས་བྲིས་མི་དང་མཚན་གཏོང་ས་ཚང་མ་དགེ་རྒན་ཡོད་ར། ཡོད་རེད་ཡོད་རེད། ཨ་ནི་ངས་ཅི་ཅི་འགྲོ་ན་ཆུ་རྒྱུ་ར། དགེ་རྒན་ནི་ན་འདུག་ང་། ཁྱོད་ཡིན་གྱི། ཨོ་ཡ་མི་ཆེ་བ་ངའི་རྒྱབ་ལོགས་ལ་བསྡད་ཡོད། ཚིག་གཏོང་མི་ཤེས་དེ་ཟེར། ངས་དགོངས་པ་མ་ཚོམ་ཨ། འདི་ན་ཐོན་ཁ་བཅས་ལ་སྒོར་མོ་ཁྲི་2000ཅིག་ཟེར་དེ་ནས་ང་ཚོ་ལ་རྒྱབ་སོང་། སྐྱ་རིས་དགེ་རྒན་གི། སྐྱ་རིས་དགེ་རྒན། ཡང་སྐོར་ར་གཅིག་རྒྱག་ངས་ཀྱི་ཁྱོད་རྒྱལ་ཁྱོད་ཁྱོད་ག་ཙེ་བ་ཟེར་ལ། དགེ་མིང་ཅི་ཟེར། སྨན་སྐྱབས། སྨན་སྐྱབས། ངས་སྨན་སྐྱབས། སྨན་བླ་སྐྱབས། སྨན་བླ་སྐྱབས། ཨོ་ཡ་དེ། ཅེ་ཧོ་ལ་ལྷ་ཙེ། མི་ཆེན་མོ་ལྟ་ལྟ་ཚ། ངས་སྨན་བླ་སྐྱབས་སོང་། སྨན་བླ་སྐྱབས། ངས་ཐོང་ཁ་ཏི་ཤི་མེ་ཨ་སོང་། ཡ་ཡ་ཨ་ནི་ངས་ནི་ང་སྐྱ་རིས་བྲི་ས་འགྲོ་འུ་ཉོ་རི། ཚོམ་ཚོམ་རྒྱག་སོང་ན་ང་ད་ཚོམ་རྒྱག་སོང་། ཚོམ་རྒྱག་ས་སོང་ན་འདི། ཨ་ཡ་ཡ། ཁྱོད་གང་འགྲོ་ལེ་ད་ནི། ང་སྐྱ་རིས་འདི་ན་ན་འགྲོ་ལེ་མི། ང་འགྲོ་རེད། ཡ་ད། ཡ་དེ་རིང་བེར་རོང་འགྲོ་འགྲོ་ས་རོགས་མ་དེ་ཡ། ངས་མ་གཞི་རི་མོ་ཡག་པོ་བྲིས་ལེན་ཏེ་ཁོ་ཉལ་དུ་འགྲོ་ས་མ་དྲག་ཁོ་རྣམ་འགྱུར་ཡག་པོ་མི་གདའ་ལེ། རེད། ཡིན་གྱི་རེད་ཁྱེད། དེ་ད་ཨ་ན་ཁང་པ་གྲོངས་སོང་། ས་འདྲ་ཟེར་ན། རྨང་གཞི་འཛིན་གྲྭ་རེད། རྨང་གཞི་འཛིན་གྲྭ། དང་པོ་ཁམ་བུ་ད་ནི་འདི་བྲིས་རེད། དེ་ནས་རིམ་བཞིན་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད། དེ་ནས་རྩ་བའི་ལྷ་ཐིག་ལྷ་ཆ་གི་བཞེངས་དེར་གི་གོ་རིམ་འཇོག་གོ་ཁྲ་ཐིག་བརྒྱད་དེ་གི་འཇོག་གོ་ཁྲ། ཆུང་ཆུང་ཏག་ཏག་རེད་ན། མང་ཆེ་བ་དང་མཐོ་འབྲིང་དང་སློབ་འབྲིང་མཐར་ཕྱིན་ཡོང་དེ་མིན་ར་ཏག་ཏག་རེད། ལོ་20ནང་། ད་གལ་ཆེ་ན་25ཡར་མར་ཡིན་གྱི་རེད། ཨོ་རེད། ཆེ་བོ་ཆ་ད་འཛིན་གྲྭ་ད་འདི་ནང་ནང་ནི་ཅག་འཛིན་གྲྭ་འབྲིང་འདི་རེད་མོ། ལགས་སོ་ལགས་སོ། ད་ཁོ་ཚོ་གི་ཚོན་དང་སྡོམ་ཚོན་གི་སྡོམ་ཚོན་འདི་ལག་ལེན་མང་པོ་ཡི་རྒྱུན་དུ་འདི་དག་གི་གོང་མོ། ཨོ་རེད། ཁོ་མ་ཡང་སྡོམ་ཚོན་གི་མ་རྩ་ཆེ་ནི་ར་འདི་ནང་ན་ཡང་བསྐྱར་གི་སྦྱང་བརྡར་མང་ཟིག་མ་ཡིན་ན། ཨོ། ཏོག་ང་གཉིས་སུ་སྦྱང་སྐྱ་བོ་རེད་ད་ན། ཆོག་ནི་རེད་ཆོག་ནི། དེ་ལ་རྒྱ། དེ་མིན་ལ་རྒྱ་ན་ཅི་འདུག་དེ་རེད། ད་ངས་དྲི་ལེ། རེད་མ་ཐུབ་ཡ། ཁྱོད་ཉོ་གི་དབང་དུ་འདྲ་འདྲ་ཅི། དང་སི་ར་ས་བོ་ཡི་དར་ཅི། ད་ཁམས་པའི་ཕོ་གསར་གྱི་དྲི། དེ་ཤ་དྲི་ནི་ག་ཏི་ཁོ། བདེ་ཤུགས་ཆོག་ག་ཡིན་ནང་ལ་འཛིན་གྲྭ་མཐོན་པོ་ཆ་རེད། འཛིན་གྲྭ་མཐོན་པོ་ཆ། ད་ནི་ནང་ནས་མན་ངག་དང་ཞིབ་ཚགས་ཆ་ཚང་དང་ཐོན་ཐང་མཐར་ཕྱིན་གྱི་སློབ་གྲྭ་འཛིན་གྲྭ་དེ་རེད། ད་མང་ཆེ་བ་ཤན་འབྱེད་སྦྱངས་ཚར་ནི་ད་དེ་གི་ནང་མཐར་ཕྱིན་གྱི་ཐོན་ཐང་བྲི་ར་ནི་རེད། ད་རང་སོ་སོ་ད་མང་ཆེ་ནི་ན་ཤན་འབྱེད་སྦྱང་དགོས་ནི་ཏག་ཏག་རེད། ལགས་སེ། དེ་ད་ན་ལ། ཡང་བ་ཀྲི་ཤེས་རོགས། ན་ཅི་འདུག་ལྟད་མོ་ཅི་ད་ཐ་ཤིན་ཛ་དྲག་གི་ཙམ་ཆི་དེ་ཅི་འདྲ་ཅིས། ཁྱོད་ཕ་ཡུལ་ག་ནས་རེད། ཡ་ཕ་ཡུལ་ཁྱུང་མཆུ་རེད། ཨོ་རྔ་བ་ཁྱུང་མཆུ། འདི་ན་ཡང་ལོ་ཆི་མོ་ཟིག་ལོ་7་འདྲ་ཟིག་རེད་རིན་པོ་ཆེ། ཨོ་ཡ་ད་ཐ་ཤི་ཤེས་ཙང་དྲི་རེ་འོ་རེད་ལ། ཤེས་ཙང་སེ་ཤིང་གི་ད་ཙམ་ཆི་ཟིག་གི་ར། རེད། ཡ་ཡ་ཡ་ཡ། དཀར་མཛེས་ས་ཆ་སྐྱིད་པོ་གི་ངེས་སུ་ཕ་ཡི། གཅིག་གི་དཀར་མཛེས་ས་ཆ། ངོ་མ་སྐྱིད་པོ་གི་ལ། ལགས་སེ། ཡ་ཡ་ཡ་ད་འདི་སོང་དྲི་ཚར་རེད། དེ་ནས་ཐ་ཤི་གི་བརྩམས་ཆོས་བྲི་རྒྱུ་འགོ་བརྩམས་དགོས་ལེ་རེད། རེད། འདི་ཚགས་དུ་དེ་ནས་འདི་ཁྲོ་བོ་འདྲ་ཟིག་ཁྲོ་བོའི་དབུ་རིས། ཨོ་ཡ་ཁྲོ་བོའི། འདི་གཉིས་ཀ་བྲིས། དེ་གང་མཐར་ཕྱིན་ཐང་ག་འབྲི་རྒྱུ་རེད། ལགས་སེ། མཐར་ཕྱིན་ཚར་དུས་ལས་ཀ་ཅི་བཟོ་སོང་། ལས་ཀ་ད། ངས་དེ་ངས་ལྟ་བུ་ཡང་དེ་མི་ཅིག་མ་ནི་ཐོག་ད་ངས་དགེ་རྒན་ཟིག་ཡང་ཡར་རོགས་སྐྱོར་དུ་ཐལ་སོང་། ལགས་སེ་ལགས་སེ་ལགས་སེ། ཁྱོད་རང་དྲང་མོ་བ་ཤེས་ལས་རང་དང་འདྲ་དཔེ་ཡག་མོ་བྲིས་ཤིང་ག་རེད། རེད་ངོ་མ་རེད། ལགས་སེ། ད་ངོ་མ་རང་ལ་འདི་འདྲ་ཕུགས་བསམ་ཅིག་ཡོད་ཚ་དེ་དེ་ནས་མིང་འབོད་དེ་ལ་བརྟེན་ནས་འབད་བརྩོན་བྱས་ན། འདི་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ར། ད་བུ་མོ་ངོ་གཅིག་པ་གཅིག་རྐྱང་རེད། ངོ་མ་ཟེར། ལགས་སེ་ལགས་སེ། ད་ངོ་མ་དཔེ་ཡག་པོ་རེད། ཁོའི་བརྩམས་ཆོས་འདི་འགོ་བཙུགས་ནས་ཁོས་འགོ་བཙུགས་ནས་ཉི་མ་དེ་རེད་ད། 2021་ལོའི་ཟླ་12་པའི་ཚེས་10་གི་ཉི་མ་འགོ་བཙུགས་ནས་ཉི་མ། རི་མོ་གཅིག་དེ་ཐང་ག་གཅིག་འདི་དཔལ་རྡོ་རྗེ་འཇིགས་བྱེད་འདི་ཡིན་ན་བྲིས་ཏེ་བཀྲ་མོ་ཀ་ས་ད་ལེ། བཀྲ་མོ་མང་ད་ལེ། རེད། ད་སློབ་སྦྱོང་ཆེད་དུ་ལོ་ཤས་ཅུང་ཟད་རེད་ད། སྦྱོང་ཡི་ལོ་7་ད་ལེ། ལོ་7། དེ་ལོ་7་ནང་དུ་ཐང་ག་གཉིས་གསུམ་ཟིན་ཟིན་རི་མོ་བྲིས་ས་ར་ཅི་མ་རེད་ཨ། རེད། ཁོས་མཐར་ཕྱིན་འདི་ལ་ཁོ་རང་གི་ཡོད་ཚད་ནས་ཡོད་ཚད་བཏང་རྒྱུ་སྤྲད་གི་ར་ད། ད་ང་སྦྱངས་ཡོད་པ་ཚང་མ་དེ་གི་ད་ཅིག་རྒྱ་ཆེན་པོ་བྲིས། རྒྱས་པ་བྲིས། དེ་ནས་ཞིབ་མོ་དྲང་མོ་བྲིས་གི་ར། ད་ཁོ་ཚོ་ཕལ་ཆེར་གི་སློབ་ཁྲིད་སྤྲོ་ཤེས་ཡིན་གྱི་རེད་པ། རེད་རེད། འུ་ཚོ་སྔོན་མ་སློབ་གྲྭ་ནང་ཡོད་དུས་ལོ་དགེ་རྒན་གི་སློབ་ཁྲིད་སྤྲོ་འོང་དུས་ད་ར་སློབ་ཁྲིད་བཟང་དུ་རེད་སེ་དྲང་མོ་དཀའ་རེད། མགྱོགས་པ་ཟེར་མགྱོགས་པ་ཟེར་ད་ཡང་ཚོ་བོ་ལ་རེད་ཟེར། ཁོ་ཚོ་སེམས་ནང་ཟེར་ཤེར་མགྱོགས་པ་མི་སུ་མི་སུ་མེད་སོ་རྒྱུ་མ་ར་ཟེར་ཟེར་ཟེར་འགྲོ་ཤེས་བཟོ་རེད། ཁྱེད་ཚོ་དཀའ་ལས་དྲ་ཨ། འོ་ཡ་ཚེ་རིང་། འོ་ཡ་ཚེ་རིང་འོ། དེ་རེད། རྫི་ལེན་ལས་སློབ་མ་ཚོ་ཚང་མ་འོང་ཚར། རྫི་ལེན་ལས་ཨ་དེ། བཀྲ་ཤིས་བདེ་ལེགས། ཨོ་ཡ་དེ་ན་ང་ཚོ་དེ་རིང་དགའ་སྤྲོ་གླིང་ག་ར། རེད། དགའ་སྤྲོ་གླིང་ག་ང་ཚོ་ཕན་བདེ་ལག་ཤེས་སློབ་གྲྭ་ན་ཕེབས་པ་ལ་དེ་ནས་རྣམ་པ་ཚང་མ་ཧ་ལས་པ་དགའ་འོས་པའི་དོན་དག་ཟིག་རེད། ཉི་མ་གཉིས་གསུམ་ཟིག་སྒུག་བསྡད་རོགས་གོ། ལགས་སོ། དེ་རིང་དངོས་སུ་ཕེབས་ཐུབ་པ་ལ་ད་ང་ཚོ་ཡོང་དེ། སློབ་མ་ཚོ་ཚབ་ཟིན་ན་དགེ་རྒན་ཡིན་ན་ཚང་མ་དེ་གླུ་རེ་དང་བྲོ་རེ་རེད། ལགས་སོ། གྲ་སྒྲིག་བཟོ་རྣམ་པ་ཚང་མ་མཉམ་དུ་རྩེད་མོ་རྩེ་གི་ད་དེ་ཁོ་ཟུར་སྦྱོང་ང་ཚོ་གཟའ་མཇུག་གི་ཁོ་ད་སློབ་གྲྭ་སློབ་ཆུང་པ་རེད། དེ་ནས་གཟའ་མཇུག་ལ་སློབ་མ་མང་པོ་ཟིག་ཡོད་ད་ན། ལགས་སོ་ལགས་སོ། གཟའ་ཉི་མ་ལ་འདི་རི་མོ་སྦྱང་ག་ཡོང་ཉིན་དེ་རེད་མང་པོ་ཟིག་རྩེད་མི་གི་ད་སློབ་གྲྭ་ཡར་འགོ་ཚུགས་པ་ར། རེད། ཁོ་དེ་འདི་དེ་ལི་མ་ཆུང་ཆུང་ག་ལི་རེད་ནས་ང་ཚོ་དགེ་རྒན་གི་ཚབ་བྱེད་ཀྱི། དགེ་མེ་ལྷ་སྐྱབས། སྨན་སྐྱབས་ཡིན་གྱི་རེད། ལགས་སོ། དགེ་ལན་ས་ད་ང་གཉིས་རྒན་པ་རྒྱབ་དེ་ཁོལ་ཐོབ་སོང་ད། མི་ཤེས་གོ་བཀའ་སྤྲད་ཆུ་རུ་བ། དགེ་མེ་ལྷ་སྐྱབས་དགའ་སོ། ལགས་སོ་ལགས་སོ། ཧོ་མི་ཅི་ད་རེད། རིག་འཛིན་ལྷ་མོ་ད་རེད། རིག་འཛིན་ལྷ་མོ་ད་ར། ཧི་ད་སོ་ཨ་ན་ནི་ཨ་ནི་ཨ་ཀོ་ཨ་ཅེ་ཇི་ལ་ལ་ལེ་ལ་ཡི་དུ་འགྲོ་ཆོག་ལ། གཉིས་དུ་ཆོག་གཉིས་དུ་ཆོག་ཨེ། ཡ་ད་ནི་འུ་ཚོ་དང་པོ་བུ་མོ་རིག་འཛིན་ལྷ་མོ་གི་ཚང་མ་ལ་གླུ་ལེན་འོང་རེད་གོ། ཚང་མས་དགའ་བསུ་ཅི་ཞུ། ཡ་ད་ཅི་ལ་གླུ་ལེན་གོ་ཨ་དང་པོ། ཤ་ཚ་ལས་ཅིང་གི་དེ། ཀ་ཁ་ག་ང་ཅ་ཆ་ཅ་ཉ། ཏ་ཐ་ད་ན་བ་ཕ་བ་མ་ཡེ། ཇ་ཚ་ཟླ་བ། ས་ར་ཡ། ར་ལ་ས་ས་ཧ་ཨ། ར་ལ་ས་ས་ཧ་ཨ། ཨ་བཏགས་ཨ། ཨ་ཞབས་ཀྱུ་ཨུ། ཨ་ན་རོ་ཨེ། ཨ་ན་རོ་ཨོ། ཨ་གི་ཨུ། ཨ་ཞབས་ཀྱུ་ཨུ། ཨ་ན་རོ་ཨེ། ཨ་ན་རོ་ཨོ། ཡ། འདྲ་ཡག་མོ་འདོན་ཐི། སྤྲང་ཡག་མོ་འདོན་ཐི་ཨ། ཨ་ཡ། དེ་ད་གི་དེ་འདྲ་ཡག་ལེ་རེད། ཨ་ན་སྡེ་བ་གི་རྡོ་བཏགས་ཡས་ལེ་རེད། ཆ་འདྲ་མ་ཡོད། ད་ལོ་ལོ་7་རེད། དེ་འདྲ་ཡག་མོ་འདོན་ཤེས་དོ་རེད། ཨ་ཡ། ད་ནི་ད་འུ་ཚོ་གི་མེ་ལྷ་ཅག་གི་ལ་ཅི་ལེན་ནོ། གླང་གེ་སར་སང་ལ་གྱི་ལང་རྒྱ་ཡེ། རྟ་གྱི་ལང་གཞུང་གི་རྟ་ཤར་ངེ་ཡ། དགའ་ཡ་སྔར་ཉི་མ་རང་ཤར་འདྲ། ཤ་ཡ་དགའ་ཡ་ཕྱི་རུ་ཟླ་བ་ཚེས་འདྲ་ཐལ། ཐང་ཆེན་པོ་བདེ་མོ་ཐང་ནས་ལ་རྒྱུ། ཡེ་རྟ་གྱི་ལང་དགའ་བ་དེ་ཐང་ན་ཡིན། ངའི་མངའ་རིས་སྒྲ་སྙན་གདོང་བཞིན་ལེན། སྒྲ་སྙན་མོ་འགྱུར་ཁུག་གདོང་ལྡན་ངེ། ང་དྲན་འགྱུར་ཁ་ཕྱི་གདོང་ལ་འདྲེན། ཧེ་ལི་རྩ་དྲི་མ་ཕྱི་སྙན་ལ་འདྲེན། རྟ་གྱི་ལང་གཞུང་གི་གདོང་ནི་ལ་སྐྱིད། ཡེ་བོ་ལ་ད་ཕྱིར་སྤྲོ་བ་དེ་ལ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། རྒན་མེ་ལྷ་ཅག་གི་ད་ངོ་མ་ཅན་གི་རི་མོ་ཡག་པོ་བྲིས་པ་མ་ཚད་ང་ཚོའི་གླུ་དཔེ་མ་སྲིད་པ་སྙན་པོ་གི། རྗེས་མ་གོ་སྐབས་བྱུང་ན་རྒན་མེ་ལྷ་ཅག་རྒན་པ་ལ་གླུ་ཚིག་ཅིག་བྲིས་ཀྱི། རྒན་མེ་ལྷ་ཅག་གཞོན་པ་གི་གླུ་དབྱངས་ཅིག་ལས་མ་རེད། དཔེ་མ་སྲིད་པ་ཡག་པོ་འོང་ས་རེད། ལགས་སེ། ད་དེ་རིང་ང་ཚོའི་སློབ་གྲྭ་ནང་ནས་སློབ་མ་ཚོ་གི་སྐུ་ཚབ་བྱས་བུ་མོ་ཆུང་ཆུང་ཨ་ནི་རྒན་གི་སྐུ་ཚབ་གི་གླུ་ལེན་ཡོད་ར། དེ་ནས་ད་ང་ཚོ་དགའ་སྤྲོའི་གླིང་ཁ་ནང་ནས་སྐུ་ཚབ་ཅིག་གཏོང་དགོས་ས་རེད་བ། ཨོ་རེད། ཨ་ར། ཡ་དེ་ནས་དང་པོ་འུ་ཚོ་ང་ཚོ་བོད་གི་ཤངས་པ། རིན་ཆེན་སྒྲོལ་མ་གི་ང་ཚོ་ལ་དང་པོ་གླུ་ཅིག་ལེན་ར། ངས་ངི་ཆོ་ཕ་ཡུལ་གི་གླུ་དབྱངས་ཟིག་གི་མྱིང་ང་སྒྲོལ་མའི་སུག་བྲིས་ཟེར་ནས་ང་རང་གི་བྲིས་ནས་གླུ་དབྱངས་ཟིག་ན་དེ་རྣམ་པ་ཆེན་པོ་ཅིག་ཡོ། རྒྱུ་སྤུན་གསེར་གྱི་མ་བྱ་རྒྱུ་སྤུན་ནོར་གྱི་མ་འདྲེན་ལ། ཁ་དང་སྐུད་པ་དུ་ཡི་ཚོགས་ཀྱི་རུས་པ་ལ་སྦྱར་ཨ་ལ་ཆུང་། ཙག་ཅི་ལུས་ལ་འཇོམས་པའི་ཨ་ཆེ་རུང་ལོ་ལོ་ན། ཞི་བཟུང་སེར་མོ་ལ་ཅི། འཇམ་སོང་ལེ་མོ་བཞེངས་ཨ་ལ་ཡོ། ཤ་ ཡ་རི་ལོ། ཧེ་ཨོ་ཤང་ཡ་རི་ལོ། ཡ་རི་ལོ། ལགས་སོ། ཐུགས་རྗེ་ཆེ། ཡ་བེ་རོ་རོ་ད་ཤོག་ཡ། ཚ་བའི་སྒོ་ད་ལ་ཡ། ཅོ་ཡ། གླུ་ལེན་ནོ་སྤྲོ་འཆམ་ནོ་ཁྱོད་ར་ཤེས། ཨོ་ཡ། བཀའ་དྲིན་ཆེ། དེ་ནས་དེ་རིང་ང་ཚོ་དགེ་རྒན་དངོས་གྲུབ་ལགས་ཀྱིས། དེ་ནས་རི་མོ་གི་སྒྱུ་རྩལ་འདི་རྒྱུན་འཛིན་བྱས་ནས་སློབ་མ་མང་པོ་འདི་འདྲ་ཅིག་གསོ་སྐྱོང་བྱས་པ་ལ་དངོས་གནས་དྲང་གནས་ཀྱི་དགའ་པོ་བྱུང་སོང་། རྒན་ལགས་ལ་ཐུགས་རྗེ་ཆེ་ཞུ། དེ་ནས་མ་འོངས་པར་མུ་མཐུད་ནས་སློབ་མ་ཚོ་གི་ང་ཚོ་མི་རིགས་ཀྱི་དེ་ནས་རི་མོ་གི་རྒྱུན་འཛིན་འདི་གོང་འཕེལ་གཏོང་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། མཚམས་འདི་ནས་ངས་ང་རང་གི་གླུ་དབྱངས་དགའ་འཛོམས་སྐྱིད་འཛོམས་ཞེས་པ་དེ་འབུལ་རྒྱུ། དགའ་འཛོམས་སྐྱིད་འཛོམས་ཞེས་པ་འདི་ནི་མ་འོངས་པར་ང་ཚོ་འདི་ནང་བཞིན་དགའ་འཛོམས་སྐྱིད་འཛོམས་བྱེད་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། ལགས་སོ། ཐེངས་མ་གསུམ་པ་ཆེ། ངའི་ལ་དྲིན་ཅན་ཕ་ལོ་བཞུགས་ཡོད། ཕ་ལོ་དུང་དཀར་ཡིན་ཆ་ལེ། ཡིན་དུ་དྲིན་ཅན་མ་ལོ་བཞུགས་ སྣ་ལོ་གཡུང་དྲུང་རི་མོ། ཁ་འཛོམས་མ་འཛོམས་དགའ་འཛོམས་སྐྱིད་འཛོམས་ཨ་ཧ། གླུ་དབྱངས་ལོངས་ཤོག་སྐུ་མགྲོན་འཁྲབ་ཤོག་ཞེས་ཧ་བ་ཚེ་རབས་ནས་ཚེ་རབས་ལ་ང་ཚོ་མཉམ་དུ་འཛོམས་པའི་བཀྲ་ཤིས་སྨོན་ལམ། བཀའ་དྲིན་ཆེ། ལགས་སེ། ཐུགས་རྗེ་ཆེ། ཡོང་ཅག་ཡོང་ཅག་ཅག་ལགས་སེ་ལགས་སེ། ད་དེ་རིང་འདྲ་ཞིག་ནི་ངོ་མ་ང་ཚོ་འོ་ན་རྒན་སྙེ་འབྲུག་གི་སློབ་གྲྭ་ནང་ཡོང་། ཨ་ནི་འདི་འདྲའི་གི་སྐྱེ་སྟོབས་དཔལ་ལ་འབར་བའི་ན་གཞོན་གི་ངོ་མ་ཕོ་གསར་མོ་གསར་ཚང་གི་འདི་འདྲའི་གི་ང་ཚོའི་ཕ་མེས་ཚང་ནས་མར་བརྒྱུད་ཡོང་བའི་གི་ལག་ཤེས་འདི་ཚོ་རྒྱུན་འཛིན་བྱེད་ཤེས་ཡས་ཀྱི་དེ་ཚང་རེད། ཨ་ནི་རྒན་གི་ང་ཚོ་ལ་ངོ་སྤྲོད་བྱས་པ་ནང་བཞིན་ད་ཁྱོད་ཚང་འདྲ་བྱས་ན་རང་གི་ལག་རྩལ་ངོ་མ་ཅིག་རང་གི་ཁོག་ལ་ཆུད་ཚར་དུས་མི་ཚེ་གཅིག་ལ་རང་ལ་འགན་འཁྲི་ལས་རེད་ལ་ཁེ། ཨ་ནི་མ་འོངས་པ་རང་གི་ལས་ཀ་ཡིན་ནའང་འདྲ་ད་སྐྱེ་ས་གང་ཐད་ནས་གཅིག་ནས་རིག་གནས་དར་སྤེལ་དང་ཁྱབ་གདལ་དང་ཁྱོད་ཚང་འདྲ་བྱས་ན་ཡང་བསོད་ནམས་ཆེན་པོ་རེད། ཨ་ནི་མ་འོངས་པ་ཁྱོད་ཚང་ཚང་མ་འདྲ་བྱས་ན་སློབ་སྦྱོང་ཡར་ངོའི་ཟླ་ལྟར་འཕེལ་བ་དང་ཨ་ནི་ཅི་བསམ་དོན་རྣམས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཡོད། དགའ་སྤྲོའི་གླིང་ཁ་སྐབས་དྲུག་པ། ང་ཚོ་མཉམ་དུ་གླིང་ཁ་གཏོང་། ཆེ་ཤོས་ཏུ་མི་སྐྱོ་བ་ལྷ་ས་ས་མི་གི་དང་། ཨ་ཤི་ཨ་མ། ཀ་ཤི་ཨ་ཅི་ཀ་ཤི། ཀ་མ་ཤི་གོ། ཀ་ཤི་ཨ་ཅི་ཧ་ཅི་ཀ་ཤི་ཡོ། ཀ་ཤི་མ། ང་ཡ་ཅི་ཆེ་རི་ལ་ཤི། ཨ་འདི་ཧ་རུ་ལ་ཕ། ཨོ་ཡ། ང་ཡ་ཆེ་རི་ལ། ང་ཡ། ཨོ་ཡ། ཨོ་ཡ་ནང་དུ། ཨོ་ཡ། ད་ནུ་འགྲོ་འདོད་ནུ་འགྲོ། ཨོ་ཡ། མེ་ཏོག་གི་སྐོར་ར་ལྟ་རོགས་ཁྱེད་དེ་འདྲ་ཁུ་པ་ཞིག་བོ། ཨོ་ཡ་ན་འདི་ག་ཞིག་དེ་མ་ཀ་གོ། བདེ་མོ་ཨེ་ཤ་ཀ། ཨོ་ཡ། བཀྲ་ཤིས་བདེ་ལེགས། ཁོ་ཆ་འདོན་ནི་རེད། ཨོ་ཁྲི་ཁྲི་ཁྲི། མེ་རི་རོང་འགྲོ་ཟེར་ཁོ། བསོད་ནམས་ཚེ་རིང་ཟེར་ཡང་། ཟླ་པ་གི་རེད། ཁོ་ལ་རིན་ཆེན་སྒྲོལ་མ་ཟེར་མཚོ་སྔོན་ནི་རེད། བཀྲ་ཤིས་བདེ་ལེགས། ས་ཕ་གི་རུ་རུ་གི་དེ་འདྲ་མེད་ཅོ་རྒྱལ་རུ་ནི་ར་ག་དེ་ཆོག་པར། ཡ་ཚང་མ་ཧེ་ཤ་སྐྱིད་པོ་འདུག་མི་ཡོད། སྐྱིད་ལ་སྐྱིད་ད། སྐྱིད་སྐྱིད་སྐྱིད། ཨོ་ཡ། ཅུང་བཤད་ད་འདི་བཤད་ཀྱི་མི་འགའ། ཨོ་ཡ་ཞུ། ཟ་བཞིན་ཡོད་བྱེད་བཞིན་ཡོད་ཆུ་ཁྲི་སེ་ནས་མར། ཨ་ན། རྒན་གསོ་ཁོ་ན་ཅི་ཉེ་ཆི་ཟོ། སྙིང་གོ་ཨ་ཡུ་ཅི་43ཡོད། ལས་ཀ་ལས་ཁེ་སྙིང་གོ་12ཟེར་ཡོད། ལོ་ཆེ་ཤོས་ག་ཚོད་རེད། ལོ་ཆེ་འདྲི་ལོ་86,87ད་པོ་ཡིན། ཆུས་སི་མ་ཁེ་ལོ་60ཨ་ནུ་རེད། 60རེད་ཚ་རེད་དེ་ནི་60ཡན་ཆད་དེ་དེ་ནི་རུས་རེད། 60ཡན་ནོ་རེད་ཤེ། ཡ་ཡ་ཡ་ཡ། ཨ་ཡུ་ག་འཛིན་ནི་ཡིན་དུ་ག་ནི་ཨ་ཡུ། ཨ་ཡུ་ག་འཛིན་ནི། ག་འཛིན་ནི་ཡིན། ཨོ་ཡ། ཨ་ཡུ་ཁྱེད་རང་རེད་དོན་ནི་སི་ཏྲ་མ་རེད། ཨོ། ད་ཞིབ་པོ་ཨ་འདྲ་ཞིབ་པོ་ས་ཅི་འདི་ས། དེ་ནི་ང་ཨ་འདྲ་ཞིབ་པོ་འདི་ནས་ཉན་ན་བུ་རུང་། རེད། ཨོ་ངས་ཇི་ངས་ར་ཧ་གོ་རེ་ང་ར་ཨ་བུ་རྡོ་ག་ཅག་ངས་ར་རེད། ད་ན་བུ་ལོ་མང་རུ་ཤི་ད། ཚ་ད་ལོ་ཅི་ག་ཟེར་ས་དེ། དེ་མི་དེར་ས། གཟུགས་པོ་ཡིན་ར་ཡོད་དེ། ལོ་73རེད་ཡོད་རེད། དེ་རེད་དེ། 73ལ་ཨ་འདྲ་ཨ་འདྲ་བདེ་ཐང་ཡོད་ནི་འདྲ་མོ་རེད་རེད། རེད་རེད་རེད། ད་རྒྱ་ནག་ཅིག་པ་རྒྱ་ནག་ཟེར་ནི་ད་རྒད་པོ་རྒད་པོ་ཏག་ཏག་ཡོད་འདུག་ག་མ་རེད། ད་ཁ་རྒྱ་ནག་ཟེར་འདུག་ཡོད་མི་ཤེས་ད་རུང་གོ་ནའོ་ཐལ་རུང་གོ་མི་ཐེན་ཁྱོ་ཡོད། དཀའ་ངལ་ཆེ་ཤོས་ན་དེ་ཆི་རེད་གི་ཐོག་པ་རྒྱ། མི་ཤེས་དོ་ག་ད་ང་སུ་ཀྲང་གི་ན་པི་སོ་མ་རེད་ཁ་རྒྱ་ང་གོ་རེད། ས་ཞང་གོ་ཡིན་ཡང་འོང་མོ། ཅ་ཤ་ཉོ་མི་ཅི་ལ། དེ་ཁ་ཅི་ཡང་འོང་རེད། པི་ཙུ་ཀྲང་ཡེ། ཀྲང་གི་ནི་མི་ཐེན་རེད། ཨོ་སྐྱ་ག་བ་རྒྱུ་སོ་ཕ་བ་ག་ནི་ཨ་འདི་ཆི་ཟེར་གི་རེད་གོ། དྲིན་ལན་སེམས་ཅན་ག་ནི་དགེ་བ་ཟེར་ད་ངོ་མ་ཧུ་རི་དགེ་བ་ཆེན་པོ་འདྲི་ཤེས། ཁ་རི་འཇམ་པོ་ད་གཡུ་བཞག་གི་སུ་པོ་བཟོ་ཤེས་ནི་ད་དེ་དྲིན་ཆེན་ངོ་མ་རེད་ན། རེད་ངོ་མ་ཆེ་རེད། ང་སུ་ལས་ཀ་ལས་ཁེ་ཕུན་བུང་ཕུན་ཏེ་ཅོ་ལོ་ཆུ་ར་ཅ་པ་ཅ་ཤ་རིང་གི་ཙམ་ད་ལ་རོ། ཆི་ནོ་སི་ཅ་པ་ལ་པང་ཞུ་ཞུ་ར་བཀྲ་ཤིས་ཤོར། ཙུ་ཏ་མ། ཨོ་རྒད་པོ་ཅི་ལ་ཨ་འདི་ཅ་ཤ་རེན་ག་ཨ་ཁི་ཐི་ད་ཛ་མི་ཏ་ལ། མི་ཏ་དེ་ཡང་། རོང་ཕང་བ་ཡིན་ནོ་གང་རེད་ཨེ་རེད། རོང་གི་བུ་རྒྱུད་གི་དེ་འདྲ་ཡོད་མཁན་སྐྱེན་པོ་རུ། རེད། ཨོ་ཞིབ་པོ་ད་རེད། ད་དེ་ནི་ངོ་མ་ཚང་མ་གི་ཁ་རི་ཁ་འདུག་ཟེར་རྒྱུ་མི་གི་སྡེ་བ་ལུས་པོ་བདེ་ཐང་དྲང་བོ་རེད། རེད། དེ་ན་འདུག་ས་ནི་ཤི་ཟ་རྒྱུ་འཐུང་རྒྱུ་ནི་སེམས་ནས་མེད་ཨ་འདྲ་མེད་འདུག་ཞིབ་པོ་ད་མ་རེད། རེད། ཆུ་འདྲ་བཟོ་འདུག་རྒྱུ་དེ་ངོ་མ་དེ་ཞིབ་པོ་དྲང་བོ་རེད། རེད་ངོ་ཆེ་རེད། ཆུ་ཁྲི་སེམས་ནས་མ་རེད། ཞིབ་པོ། འདི་ནི་ས་གཞན་ཁ་བཙལ་ར་ང་གི་གོ་ན་ཁེལ། དེ་ནི་ཉི་རི་རི་གི་ན་རྒན་ན་ཤོ་ཨ་མི་སི་ཀྲོ་ལོ་ས་ཀྲོ་གི་མི་ད། ཞིབ་པོ། ན་བུ་ཀྲོང་ཡི་ཁ་རི་གི་རི་གི་ན་བུ་ད་ཁེ་ཅིམ་བཙུགས་མ། ཞིབ་པོ། འདི་ཤོད་རྒྱུ་ཡ་ཁ་ཅིག་ལེན་ཕར། རེད། ད་རེས་ངའི་བཅར་འདྲི་དེ་ཡི་ནང་ལ་ད་དགའ་སྤྲོའི་གླིང་ཁ་རྫ་ངལ་གསོ་དུམ་ལེ་ཚན་དེ་ལས་རྒྱུ་ཡ་རེད་གོ། རེད། དེ་ནས་ཕ་རྒྱུད་ཧ་རྒྱུད་ལ་འཚོ་བ་གི་ཐོག་ནས་དཀའ་ངལ་ཆེ་དྲི་མ་མ་རེད། དེ་ནས་འུ་རྒྱུད་མཉམ་པོ་ཟེར་ཕ་ན་འདུས་ཡ་དུས་དུ་སོ་རོགས་པ་རྒྱུ་མ་ན་འདུས་ཚ་སི། དེ་ནས་ཁ་རྒྱུད་གི་གླུ་ལས་རེད། དེ་ནས་འུ་སོ་ན་རྒན་ཏོག་གི་གཞས་དུ་འདི་རྒན་པའི་ཞག་གི་གྲོ་གུང་དེ་རྒྱུ་བོ་ཁ་རྒྱུད་རྒན་གསོ་ཁོང་ནང་ཆོག་འགྲོ་ནི་ཁ་རྒྱུད་འགྲོ་ལ་རྫ་ཤོག་འདུས་དུ། དེ་ནས་འུ་རྒྱུད་རི་ཅི་པ་ཤི་བོ་བཟང་དུས་དེ་འོང་སྟ་རེད། བཤད་བཤད་ཅི་ཅི་ཡིན་བཤད་བཤད་དོ་ཧ་གོ་ད། འདི་བཤད་ཅི་ཅི་དྲི་མི་འགའ། རེད། ཆུ་མགོ་ནི་ཡིན་ན་འདི་བཤད་ཅི་མི་འགའ་ཨ། ཨོ་ཡ་ཤོ་བོ། གོ་ད་ན་བུ་དྲིན་ཆེ་རི་ཅི་རི་ཅི་པ་ན་བུ་ཡ་ཨ། ད་རེ་འུ་ཅི་ཅི་དེ་འོང་ལྟ་རོགས། རེད་རེད་རེད། རོགས་ཆོ་ཞིག་ཏུ་གཞན་དེ་ཞིག་ཅི། ཨོ་རེད་རེད། སྐུ་དེ་མ་རེད་དོ། སྐུ་དེ་ཡོད་ཨ། ཨོ་ཡ། ད་ང་འགྲོ་ཉོ་ཁེ་རེ་ཚ་རུ། ཤོ་བོ་ཨ། མི་སྐྱིད་འགྲོ་ཉོ་མ་ར། ད་ཅེ་འཇུ་འཇུ་རེ་ག་ར། ཨོ་ཡ། འདི་གྲོགས་ག་མ་རེད། དེ་ནི་ངས་བཞེས་ཆོག་ག་རུ། ཨོ་ཡ། དེ་ནི་ཀྲི་ཀྲི་ང་སོ་ཉེ་རྒན་གསོ་ཁོ་ནི་བཞེས་ཆོག་གི་ཨ་ཡི་དེ་རི་སི་ཞོག་གི་ད། རྫ་ལ་ཡི། ང་གྲོགས་པོས། གྲོགས་པོས་ག་ལེ་ཟིན་མི་སི། གྲོགས་པོས་རྒན་ག་ལ་རུ། ཨོ་ཡ། ཨོ་ཡ་དེ་ན་ཕ་ད། གྲོགས་པོས་སྐུ་པ་ད་རི་ཚི་ངོ་བ་ཚུ་ཡོག་ཤིང་ག་ང་འདུག་དང་པོ་འུ་སུར་ལྟད་མོ་ཅི་ད་རེད། གླུ་ཉན་རྒྱུ་ལ་དགའ་ཡོད། ཨོ་ཡ། གླུ་ཉན་རྒྱུ་དགའ་ཡོད། ཨོ་ཡ། ད་ནི་ཤོད་ཐུག་ས་རུ་རྒྱུ་ལ་ལེར། ཨོ་ཡ། གླུ་དགའ་ཡོད། ཨོ་ཡ་ཨོ་ཡ། ཡང་ཤོད་བུ་ལེན་ལེར་ལ། ངེད་ཀྱི་རོགས་པ་གྱི་ཅིག་ལས་ཚར་རེ་ཡོང་ཨ་ན་རྒན་གསོ་ཀོ་ཀི་ཚགས་པ་ཁྱོད་རང་ཡིན་གོ། ཁི་ལེ་ར། ཨོ་ཡ་ཨོ་ཡ། ད་ནི་དང་པོ་འུ་སོ་བེ་རི་རོ་ཀྲོ་འུ་སོ་ཨ་ཡུ་དུ་ཨ་ཉེ་ཇེ་ལི་ཙི་ལེ་ཨ་ཤི། ཨ་ཤི། ཨོ། ཨོ་ཡ། དེ་ནས་དེ་རིང་ངས་འབྲོག་གླུ་སང་སང་ཞེས་པའི་འབྲོག་གླུ་བཅས་དེ་ནས་ང་ཚོ་གི་རྒན་པ་རྣམ་པ་ཚེ་ཐག་རིང་བའི་ཆེད་དུ་འབུལ་རྒྱུ་ཡིན་ཡ། བཀྲ་ཤིས་བདེ་ལེགས། ལེན་གི་བོ་བདེན་པ་མི་ལེན་གི་ན། བདེན་པ་མི་ལེན་གི་ན་ཟེར། ང་མི་སྐད་ཡག་པོ་ཟིག་རེད། རེད། ད་ཨོ་རྒྱན་དེ་རིང་ན་ཟེར་ན་ཡུན་རིང་པོ་འདུག་ཁྱོད་ཚོ་མེད་སོ་རེད་ག་རུང་། མ་འོངས་པ་ཡིན་ན་ཡང་ཚང་མ་སྐུ་ལུས་བདེ་ཐང་། ཨ་ནི་བསམ་དོན་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ད་དུས་ཨ་ན་བཀྲ་ཤིས་རྒྱག་མཁན་ཨ་ཅེ་ཅིག་འོར་ཙར་འུ་སུ་དུམ་བུ་བཀྲ་ཤིས་ཟིག་ལྟ་ཅི་རེད། ཨོ་ཡ། ཨ་ཅེ།